ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྤོང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར། འོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་ང་ཚོ་མཛད་སྒོ་འདི་ཟབ་སྦྱོང་འདི་ཚུགས་ས་འདི་ཨ་ནི་སྒྲོལ་མ་གླིང་ཚུགས་ཀྱི་ཡོད་ཙང་ཨ་ནི་ངས་འདི་སློབ་སྤྱི་གདན་འདྲེན་ཞུས་ཨེ་འདུག་བྱས་རྗེས། ད་འདི་སྒྲོལ་མ་གླིང་གི་ད་ག་རེ་ཟེར་དགོས་རེད། འཛིན་སྐྱོང་ད་ཐོག་འགོ་ནས་བྱས་ནས་མར་ཆ་ཚང་རྦད་དེ་ཁ་ཞེ་གཉིས་མེད་ཀྱི་ད་སློབ་སྤྱི་གཙོས་པའི་ཚང་མས་ཀྱི་རྦད་དེ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ནས་དེ་རིང་ང་ཚོ་འདི་ཚོགས་ཐུབ་པ་འདི་དམིགས་བསལ་གྱི་དགའ་པོ་བྱུང་། ཨ་ནི་ཟབ་སྦྱོང་སྤྱིར་བཏང་བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་བྱས་པའི་ཟབ་སྦྱོང་མང་པོ་ཞེ་པོ་ཅིག་ཚུགས་ཀྱི་ཡོད་རེད། ཕལ་ཆེར་ད་གྲངས་ཀ་ཐེབས་ལ་མ་ཐེབས་དེ་འདྲ་ཚུགས་ཀྱི་ཡོད་རེད། 1999 དེ་བ་ནས་བྱས་ནས་སྐུ་མདུན་བཀའ་གནང་བ་ལ་བྱས་ནས་ད་ངས་འདི་ཆུང་ཆ་ཚང་ཞུ་མི་དགོས་བྱས། དུས་ཚོད་དེ་མ་བྱས་ཆེད་དུ། ང་ཚོ་འདི་སྔོན་མ་ག་འདྲས་ཚུགས་པ། ད་ལྟ་བར་དུ་ག་འདྲས་ཕྱིན་པ། དགེ་རྒན་སྐུ་སུ་སུ་བསླབས་པ། སློབ་ཚན་ག་རེ་བསླབས་པ་ཆ་ཚང་དེབ་ཆུང་བཟོས་བཞག་ཡོད། འོ་འདི་སང་ཉིན་པར་རུ་ཅིག་ལ་ང་ཚོ་ལས་བྱེད་མར་འཁྱེར་ཤོག་ལབ་ནས་རྣམ་པ་ཚོ་ཅིག་བཀྲམ་གྱི་ཡིན། ལྷོད་ལྷོད་བྱས་ཅིག་ཀློག་ཆོག་རེད་བ། ངས་འདི་གཅིག་འདི་གཉིས་འདི་ཞུ་མི་དགོས་ཅིག་བྱས། དེ་ནས་ད་ལྟ་ཟབ་སྦྱོང་འདི་ཚོ་ད། དགེ་འདུན་པ་གིས་ཚན་རིག་སྦྱང་དགོས་པའི་རྒྱུ་མཚན་འདི། ད་རོབ་སི་ཏ་རྣམ་པས་མཁྱེན་དགོས་ཀྱི་རེད་དེ། སྤྱིར་བཏང་ནས་ད་དགེ་འདུན་པ་ད་བཙུན་མ་ཡིན་ན་རེད། ཅིག་ད་གྲྭ་པ་ཡིན་ན་རེད། ང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ས་ནས། ལས་ཀ་བྱེད་གཙོ་བོ་དེ་ད་ང་ཚོ་ཚང་མས་ཤེས་ཤེས་པ་རེད། ཀློག་པ་ཐོས་བསམ་སྤོང་བ་བསམ་གཏན་བྱ་བ་ལས་ཀྱི་འཁོར་ལོ་ཟེར་གྱི། ཡང་མིན་ན་བཤད་སྒྲུབ་ཟེར་ག་རེ་ལབ་ཀྱི་ཡོད་ན་དེ་འདྲས་ཀྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ད་གོ་བདེ་པོའི་ཐོག་ནས་ལབ་པ་ཡིན་ན། ཤེས་ཡོན་ལ་ཤུགས་རྒྱབ་ཡས་དེ་ད་ང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་མཁན་ཚོ་གི་ལས་འགན་གཙོ་བོ་དེ་ཤེས་ཡོན་ལ་དོ་སྣང་བྱེད་ཡས་དང་། ཤེས་ཡོན་དོ་སྣང་བྱེད་པ་ཙམ་མ་ཟད་ཤེས་ཡོན་གྱི་དེ་ནི་སོ་སོ་གི་ལག་ལེན་བསྟར་ཐུབ་ཡས། ཁ་ནས་བཤད་པ་ཙམ་མ་ཡིན་པར་ཁ་ནས་བཤད་མཁན་མང་པོ་ཡོང་རེད། ལག་ལེན་བསྟར་མཁན་ཁག་པོ་ཡོད་རེད། དེ་འདྲ་བྱེད་དུས་ལག་ལེན་བསྟར་ཐུབ་ཡས་དེ་ང་ཚོ་དམིགས་ཡུལ་གཙོ་བོ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ལྷག་པར་དུ་ད་དགོན་སྡེ་ཁག་ནང་ལོགས་ལ་ད་བཙུན་དགོན་ཡིན་ན་རེད། ཨ་ནི་དེ་མིན་པའི་གྲྭ་པའི་དགོན་པ་ག་འདྲས་ཅིག་ཡིན་ན་དེ་ཚོ་ཚང་མའི་ནང་ལོགས་ལ་ཁོ་ང་ཚོ་སློབ་པ་སློབ་གཉེར་བྱེད་བསྡད་ཡས་དེ། ཨ་ནི་ག་རེ་ཟེར་དགོས་རེད། ཀུན་མཁྱེན་འཇམ་དབྱངས་བཞད་པའི་གྲུབ་མཐའ་རྩ་བ་ནང་ལ་དྲང་ངེས་དོན་རིག་དགོངས་ལྡེམ་བཞི་བཞི་འབྱེད། སངས་རྒྱས་བཅོམ་ལྡན་འདས་གསུངས་པའི་བཀའ་གི་དྲང་དོན་དང་ངེས་དོན་དེ་ཡང་ཨ་ནི་རྟོན་པ་བཞི་དང་རིགས་པ་བཞི་དང་དགོངས་པ་བཞི་དང་ལྡེམ་དགོངས་བཞི་གི་ཐོག་ནས་རྒྱུ་མཚན་གྱི་ཐོག་ནས་བརྟག་དཔྱད་བྱས་ནས་ཨ་ནི་འདི་དྲང་དོན་རེད། འདི་ངེས་དོན་རེད། དཔྱད་པ་བྱས་པའི་ཞིབ་ཚགས་པོ་ཞེ་པོ་ཅིག་བཟོས་བཞག་ཡོད་ཙང་། དེ་འདྲས་ཀྱི་སློབ་སྦྱོང་སྦྱང་བྱུང་མཁན་གཅིག་གིས། ཨ་ནི་དེང་དུས་ཀྱི་སློབ་སྦྱོང་ནང་ལོགས་ནས་ཚན་རིག་གི་སློབ་སྦྱོང་དེ་ད་འཛམ་གླིང་གི་གལ་ཆེ་ཤོས་ཅིག་བརྩིས་བསྡད་ཀྱི་ཡོད་རེད། དེ་གཅིག་སྦྱང་ཐུབ་པ་ཡིན་ན། ཨ་ནི་ཕྱོགས་གཉིས་ཀ་ལ་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད་དགོངས་པ་བྱས་ནས། ཨ་ནི་སྐུ་མདུན་དགོངས་བཞེད་ནམ་རྒྱུན་ནས་མ་གྱུར་སེམས་ཅན་ཐམས་ཅད་གསུངས་ཏེ་དེ་རང་རེད་མ་གཏོགས་གཞན་དག་ག་གེ་མ་རེད། ཚན་རིག་མཉམ་དུ་གཅིག་བགྲོ་གླེང་བྱས་ནས་ཡང་ཚན་རིག་པ་ཁ་ཤས་ནང་པ་ཚུར་བསྒྱུར་ཐུབ་ངེས་བསམ་པ་འདྲ་བོ་ཅིག་རེད་བ། དེ་འདྲ་གང་ཡང་མ་རེད། ཨ་ནི་གཉིས་ནས་ང་ཚོ་ནང་པའི་ཆོས་འདི་ད་རྒྱུ་མཚན་དང་ལྡན་པ་ཞེ་པོ་ཅིག་ཡིན་ཟེར་གྱི་ཡོད་རེད། ཞེ་པོ་ཅིག་ཡིན་ན། ཡིན་པ་འདི་ཞེད་སྣང་མེད་པ་བྱས་ནས་ཚན་རིག་མཉམ་དུ་བགྲོ་གླེང་བྱས་ནས་བསྟན་ཐུབ་པ་དགོས་རེད་བ། དེ་ང་ཚོས་བསྟན་མ་ཐུབ་ན་ང་རང་ཚོ་ཡོད་རེད་དེ་ཡོད་ན་བསྟན་མ་ཐུབ་པ་ཡིན་ཙང་། ཁ་སང་ཉེ་ཆར་ཁྱེད་རང་ཚོ་མ་ཤེས་ཡུ་ཊུབ་དེ་ཚོ་ནང་མཐོང་ཡོད་ཀྱི་རེད། ཉི་མ་གཉིས་ང་ཚོ་ར་ཤི་ཡ་ཚན་རིག་མཉམ་དུ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་པའི་ཐོག་ནས་བགྲོ་གླེང་ཅིག་བྱས་རེད། སྐྱབས་མགོན་རིན་པོ་ཆེ་མ་ཕེབས་གོང་ལ་ང་ཚོ། ད་ང་ཚོ་ཟུར་པ་ཁ་ཤས་ཅིག་གིས་སྐད་ཆ་བཤད་རོགས། ར་ཤི་ཡ་གི་ཚན་རིག་པ་ཚོས་ཆེད་ཤེས་ཡོན་ཆེད་དུ་ནང་ཆོས་སྐོར་སྐད་ཆ་བཤད་རོགས་དེ་འདྲ་བྱུང་སོང་། དེ་འདྲ་ཅིག་གི་རེད། མི་གཅིག་གིས་ང་ལ་ཁོ་སློབ་སྦྱོང་ཡག་པོ་ཞེ་དྲག་ཡོད་མཁན་ཨིན་ཇི་ཡག་པོ་ཞེ་དྲག་རྒྱག་མཁན་ཞིག་འདུག་ཁོ་རང་གིས་དྲི་བ་དྲིས་ལན་བྱས་པའི་སྐབས་ལ་ཁོ་རང་གིས། ཁྱེད་རང་ཚོའི་ནང་པའི་ཆོས་དེ་དེང་སང་ག་པར་འགྲོ། ཁོ་རང་གཅིག་བྱས་ན་ནང་ཆོས་དོ་སྣང་ཡོད་མཁན་དེ་ཡིན་ས་རེད། ཡིན་ན་ཁོ་དྲི་བ་དེ་ད་རྐང་བཙུགས་ནས་བསམ་བློ་བཏང་ཡིན་གྱི་རེད་བ། ཁྱེད་རང་ཚོའི་ནང་ཆོས་དེ་དེང་སང་ག་པར་འགྲོ་གི་ཡོད་རེད། ང་ཚོ་ཚན་རིག་དེ་ཡིན་ན་ཚན་རིག་དེ་མདུན་ནས་མདུན་དུ་འགྲོ་གི་ཡོད་རེད། ནང་ཆོས་དེ་འགན་འདུག་སེ་བལྟས་དུས་རྒྱབ་ནས་རྒྱབ་ལ་མར་འགྲོ་གི་འདུག་བ། གསར་གཏོད་ག་རེ་བྱས་ཡོད་རེད་ཟེར་དྲི་བ་ནག་པོ་དེ་འདྲ་བཏང་སོང་བ། ང་ལ་བཏང་གི་ཡོད་རེད། བཏང་སོང་། ངས་དེ་དུས་ལམ་སང་ལབ་ཀྱི་བསྡད་ན་རྩོད་རྒྱབ་བསྡད་མཁན་འདྲ་བོ་ཅིག་འདུག་རྗེས་ལ་ད་ངས་ལན་ཅིག་བརྒྱབ་ཡིན། དེ་ཡིན་ན་ད་ལན་ངས་ཐེབས་མ་ཐེབས་དེ་སྐད་ཆ་གང་ཡང་མ་རེད་དེ། དེ་ཚོ་བསམ་བློ་བཏང་ཡའི་སྐད་ཆ་རེད་བ། ཚན་རིག་པ་དུས་ནས་མདུན་དུ་འགྲོ་གི་ཡོད་རེད་ཟེར་ལབ་སོང་། ཉི་མ་ཁ་ཤས་རྗེས་ལ་ངས་དེ་ཁྱོད་རང་དེ་དུས་དེ་འདྲས་ཅིག་གསུངས་སོང་། ཚན་རིག་པ་མདུན་ནས་མདུན་དུ་འགྲོ་བ་ངས་མཐོང་གི་མི་འདུག་ཚན་རིག་པ་ལ་དམིགས་ཡུལ་མི་འདུག་ཟེར་ལབ་ཡིན། ཚན་རིག་པ་དེ་ག་པར་འགྲོ་གི་འདུག་ཟེར་ན་ཕྱོགས་ཚང་མར་འགྲོ་གི་འདུག་མི་རེ་རེ་རེ་གསར་གཏོད་བྱས་ནས་དམིགས་ཡུལ་འདི་ཡིན་ཟེར་གྱི་མི་འདུག་ནང་ཆོས་རྒྱབ་ལ་འགྲོ་གི་འདུག་ཟེར་དམིགས་ཡུལ་མི་འདུག་ཟེར། ཁྱེད་རང་ནོར་རེད། ནང་ཆོས་ཀྱི་དམིགས་ཡུལ་ཐར་པ་ཐམས་ཅད་མཁྱེན་པ་ཟེར་གྱི་ཡོད་རེད། མདོར་བསྡུས་ན་གཏན་གྱི་བདེ་སྐྱིད་ཟེར་དགོས་རེད། གཏན་གྱི་བདེ་སྐྱིད་དེ་ང་ཡིས་ནམ་ཡང་བློས་བཏང་ཡ་མེད་མཁན་ང་ཚོ་དམིགས་ཡུལ་རེད། དེ་ལ་འགྲོ་གི་ཡོད་རེད། ཁྱོད་རང་གསར་གཏོད་སྐད་ཆ་ཅིག་བཤད་སོང་། གསར་གཏོད་གཅིག་བྱས་ན་ཁྱེད་རང་ཚོ་ནང་བཞིན་ང་ཚོ་གསར་གཏོད་བྱུང་ཡོད་ཀྱི་མ་རེད། གསར་གཏོད་ཞེ་པོ་ཞེ་པོ་དགོས་ཡས་མེད་མཁན་འདྲ་བོ་ཅིག་རེད། ནང་ཆོས་ཁྲིད་སྟངས་དང་འགྲེལ་བཤད་རྒྱབ་སྟངས་དང་། དེ་ཨིན་ཇི་སྐད་མ་སོང་ན་ཨེག་ཛམ་པལ་དང་མིག་དཔེ་བསྟན་སྟངས་དང་དེ་འདྲའི་སྒང་ནས་མ་འདྲ་དགོས་ཀྱི་ཡོད་ཀྱི་རེད་མ་གཏོགས། གཞན་སྐྱེས་བུ་དམ་པ་སངས་རྒྱས་བཅོམ་ལྡན་འདས་འདི་ཚོ་གི་བརྙན་ཤར་ཕྱོགས་འདི་ཚོ། མི་རེ་རེ་སླེབས་དུས་བརྗེ་པོ་རྒྱབ་དགོས་ཡོད་ཀྱི། ཡོན་ཏན་མ་རེད་ཟེར་ཏེ། ཤར་བསྐྱོད་བྱེད་དགོས་ཡོན་ཏན་ཅིག་རེད་ཟེར་ངས་དེ་འདྲའི་འདྲ་ཅིག་ལན་རྒྱབ་ཁ་ཤས་རེད། བྱས་ཙང་འདི་ཡིན་པའི་རྟགས་མཚན་ངས་བཤད་ནས་ཕན་གྱི་མ་རེད། དུས་དེང་སང་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་སངས་རྒྱས་བཅོམ་ལྡན་འདས་རྗེས་འཇུག་ས་ཡ་500་ལྷག་ཙམ་ཡོད་རེད། ད་དུས་ཚོད་ང་ཚོས་ཤེས་དགོས་འདུག་ས་ཡ་500་ལྷག་ཙམ་སངས་རྒྱས་ནང་པ་སངས་རྒྱས་པ་ཡིན་ཟེར་མཁན། ད་དེ་མ་ཡིན་མཁན་སྤྱིར་བཏང་བློ་གཟུ་བོར་གནས་བསྡད་མཁན་སངས་རྒྱས་ཆོས་ཁས་ལེན་བསྡད་མཁན་མང་པོ་ཞེ་པོ་ཡོད་རེད་པ། ད་འོ་དེ་འདྲ་ཡིན་དུས་དེ་འདྲ་ར་ཅིག་ལབ་ཁ་བྱས་ད་བ་རི་བུ་ར་ཅིག་དེ་འདྲ་ལབ་ཁ་བྱས་ཡིན། ད་ངས་དེ་ལབ་ཁ་ལབ་མེད་སྐད་ཆ་ཁས་མ་རེད། ལན་ཐེབས་མ་ཐེབས་སྐད་ཆ་ཁས་མ་རེད་དེ། ང་རང་ཚོ་ཡིན་གཅིག་མིན་གཅིག་དེ་ཚོ་བསམ་བློ་བཏང་ནས་ཚན་རིག་པས་ཀྱིས་ཅིག་ག་རེ་ལབ་ཀྱི་འདུག་དེ་རླུང་ལངས་དགོས་ཡ་གལ་ཡོད་མ་རེད། ལབ་ལ་སོ་སོ་སྐྱོན་འདུག་མི་འདུག་སྐྱོན་ཡོད་ན་སྐྱོན་དེ་ག་འདྲས་སངས་དགོས་འདུག་རེད་བ། ཡང་ཁོ་ཚོའི་སེམས་བློ་དེ་ཚོ་བསམ་བློ་བཏང་ཡ་ཡོད་རེད། ང་ཚོ་གི་ཆ་རྐྱེན་འདུག་སུ་འགྲོ་བསྡད་ནས། རེད་བ། དད་པ་དག་སྣང་ཅིག་འགྲོ་བསྡད། རེད་བ། ཨེ་ནི་མི་གིས་དྲི་བ་ཅིག་བཏང་ཅིག་བཀར་ཡོང་དུས། ངས་དཔེ་དེ་ཆ་ཚང་བློ་འཛིན་བྱས་ཡོད་སྐྱོར་ཡས་ཡོད་འགྲིག་བསྡད་ཡོད་བསམ་སོང་དུས་ཁོས་དེ་འདྲ་ཅིག་བསམ་བློ་བཏང་དུས་ལན་རྒྱབ་ཤེས་ཀྱི་མི་འདུག་ག་རེ་ཅིག་ལབ་དགོས་ཡིན་ན་བསམ་ཡོང་གི་འདུག་བ། ཅི་སྟེ་དུས་ཚོད་འགྲིག་དེ་ག་རེ་རེད་ཟེར་ན། སོ་སོ་གི་མྱོང་ཐོག་ལ་སྐྱེས་ནས་ང་ཚོས་དཔེ་ཆ་སྦྱང་དུས་ཐོས་བསམ་སྒོམ་གསུམ་ལབ་ཀྱི་ཡོད་རེད་བ། ཐོས་པ་གཅིག་པུ་འགྲིག་མི་འདུག་བསམ་བློ་བཏང་དགོས་འདུག་བ། བསམ་བློ་བཏང་ཡས་གཅིག་པུ་འགྲིག་མི་འདུག་སོ་སོའི་རྒྱུད་ལ་གོམས་འདྲིས་ཆ་ཚང་བསྟེན་སྡོད་མཁན་ཅིག་དགོས་འདུག་བ། ངེས་ཤེས་ཡོད་པ་ཅིག་དགོས་འདུག་བ། འོ་དེ་འདྲ་ཡིན་དུས་དུས་ཚོད་རིགས་དེ་དེ་འདྲས་མེད་པའི་རྟགས་དེ་འདྲས་སྤྱིར་བཏང་ང་ཚོ་སུ་ལ་ཡིན་ནའི་ཡོང་གི་རེད། དེ་འདྲས་ཡིན་དུས་དེ་འདྲས་ཆ་ནས་ཨ་ནི་ནང་ཆོས་ཀྱི་ནང་ལ་ཡང་རྟོག་དཔྱོད་བྱེད་དགོས་ཡས་དེ། རྟོག་དང་དཔྱོད་པ་རྩིང་ཞིབ་གཉིས་ཟེར་བ་ཅིག་རབ་རིབ་བྱས་ནས་བརྟག་དཔྱད་བྱེད་དགོས་དེ་ཞིབ་ཚགས་པོ་བརྟག་དཔྱད་བྱེད་དགོས་ད་མང་པོ་ཡོད་རེད་བ། ནང་ཆོས་ལ་ཡོད་རེད། དེ་ག་ནང་བཞིན་གྱི་དེང་སང་གི་རིགས་གཅིག་རྐང་འཛིན་ཟེར་ཚན་རིག་པ་ད་ནུབ་ཕྱོགས་པའི་ཞེ་པོ་ཅིག་གཏོར་བཏང་ནས་བྱས་བསྡད་ཡོད་རེད་བ། དེ་ཡང་ནང་ཆོས་ལ་མེད་པ་མ་རེད། ང་ཚོ་མང་པོ་ཅིག་གིས་དེ་ག་འདྲས་ཡིན་ན་ནང་ཆོས་ལ་ཡོད་ན་མེད་ན་བསམ་བསྡད་ཀྱི་འདུག་བ། མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལ། སྐྱེས་བུའི་བྱ་བ་གང་ཡིན་གཅིག་བྱས་དེ་མཐར་ཕྱིན། རེད་བ། སྐྱེས་བུ་གང་ཡིན་བྱ་བ་གང་ཡིན་གཅིག་བྱས་དེ་མཐར་ཕྱིན། ཨ་ནི་མང་པོ་དེ་འདྲས་ད་དགོས་ཡས་ཡོད་མ་རེད། དེ་དཔེ་དེ་ག་རེ་བྱས་ན། ག་རེ་ཟེར་བ་རེད། ཟླ་བ་རྒྱས་པས་ས་སྟེང་གསལ་བ་བཞིན། སྐར་མ་མང་པོའི་ཚོགས་ཀྱིས་ནུས་མ་ཡིན་ཟེར། ཟླ་བ་གཅིག་མ་གཏོགས་ཡོད་མ་རེད། འདི་གཅིག་འདི་ཤར་ཡོང་དུས། འདི་ཁོས་གི་འོད་བལྟས་པ་ནང་བཞིན་སྐར་མ་ཆ་གི་གཅིག་མང་པོ་ཤར་ན་ཕན་གི་མི་འདུག་ཨ། བྱས་ཙང་གཅིག་ལ་ཞིབ་ཚགས་པོ་བྱས་ན་ཟེར་འདི་ཚོ་ཚང་མ་དཔེ་ཆ་ནང་ལ་འདུག་ཨ། ད་ང་ཚོ་མཐོང་རྒྱ་ཐོས་རྒྱ་ཆུང་དྲགས་ཧ་མ་གོ། ཨ་ནི་རེད་བ། མི་ཤི་ནས་ལབ་ཡོང་དུས་ཨ་ནི་ག་རེ་ཡིན་ན་བསམ་དོགས་པ་ཟ་དེ་དགོས་དུས་ཚོད་རིགས་དེ་ང་ཚོ་དེ་འདྲས་འདུག་བ། ཡོད་ན་ང་ཚོ་ཧ་གོ་ན་ཡག་པོ་འདུག་བ། དེ་བྱེད་དུས་ད་ངས་གཙོ་བོ་ག་རེ་ཟེར་དགོས་ཟེར་ན། བྱས་ཙང་ཞིབ་འཇུག་བྱས་དེ་ནང་ཆོས་ནང་ལ་ཡོད་རེད། ད་ཚན་རིག་གི་ནང་ལ་critical thinking ཟེར་ཏེ། Critical thinking ཟེར་དུས་ཁོ་ཕ་གི་དེ་གཅིག་དགེ་རྒན་དང་ག་རེ་ཡིན་ན་གཅིག་ལབ་བཞག་ཆོག་དེ་ཡིན་ཤག་ཤག་མ་བྱས་བྱས་ནས་དེ་སོ་སོའི་མྱོང་ཐོག་ལ་བསྐོར་ནས་རེད་འདུག་མི་འདུག་བྱས་ནས་མྱོང་བའི་ཐོག་ནས་ཡིན་པ་དེ་ཁ་གྲག་ཐུབ་པའི་ཅིག་རེད་བ། སོ་སོ་གི་རྒྱུད་ལ་ཡོད་པ་ཅིག་འདི་དགོས་རེད། ད་འདི་ལབ་གི་ཡོད་རེད། དེ་ཚོ་འདྲ་པོ་འདྲ་པོ་འདུག་བ། འདྲ་ཆོས་དེ་འདྲ་ཡོད་རེད། ད་ནང་བཞིན་གྱི་ཨ་ནི་ཚན་རིག་པས་ཀྱི་ད་དཔེ་དེ་ང་ཚོ་ད་ལྟ་ཅིག་ཚ་བའི་སྡུག་བསྔལ་ཡིན་ན་རེད། ན་ཚའི་སྡུག་བསྔལ་ཡིན་ན་རེད། སྡུག་བསྔལ་མང་པོ་ཞེ་པོ་ཅིག་ཡོན་ཏན་མེད་ནས་མྱང་གི་ཡོད་རེད་ད། སའེན་སི་ཟེར་ཚིག་འདི་དོན་དག་ཕར་བསྒྱུར་བ་ཡིན་ན་ཤེས་ཡོན་ཟེར་དགོས་རེད། ཤེས་བྱ་ཡོན་ཏན་ཟེར་དགོས་རེད། འདི་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན་ང་ཚོ་ཤེས་བྱ་ཡོན་ཏན་ཡོད་ན་ནག་ཁུང་ནང་བསྡད་དགོས་མ་རེད། གློག་སྤར་ཡས་འདུག་བ། རེད་བ། ནག་ཁུང་ནང་ལ་བསྡད་དགོས་མི་འདུག་གློག་སྤར་ཡས་འདུག་བ། རེད་བ། ཨ་ནི་ཅིག་ན་ཚ་སྨན་ཅིག་གཟུགས་པོ་ན་ཚ་དེ་འདྲ་འདྲ་མི་འདྲ་བྱུང་བ་ཡིན་ན་ཡང་ཁོ་སྨན་ཁང་ནང་འགྲོ་ཆོག་ཆོག་འདུག་བ། རེད་བ། འོ་དེ་འདྲ། ད་དེ་ལོ་རྒྱུས་མང་པོ་བཤད་ཡོད་རེད། ངས་གཅིག་དང་གཉིས་འདི་བཤད་དགོས་མི་འདུག་དེ་ནི་གནམ་གྲུ་འགྲོ་ཡས་ཡིན་ན་རི་ལི་འགྲོ་ཡས་ཡིན་ན་དེ་ཚོ་རིགས་མང་པོ་ཅིག་ཁོ་ཤེས་བྱ་ཡོན་ཏན་རག་ནས་ད་དཀའ་ངལ་སངས་ཡོད་རེད་བ། བྱས་ཙང་ཤེས་བྱ་ཡོན་ཏན་དགོས་ཀྱི་འདུག་ཁོ་ཚོ་གིས་ལབ་ཀྱི་ཡོད་རེད། ང་ཚོ་གི་ནང་ཆོས་ནང་ལ་ཡང་འཁོར་བའི་རྩ་བ་མ་རིག་པ་རེད་ཟེར་དུས་ད་མ་ཤེས་པ་རེད་ཟེར་བ་རེད། མ་ཤེས་པ་གིས་ནི་སྡུག་བསྔལ་རྣམ་གྲངས་མང་པོ་དྲངས་བསྡད་དུས་ཀྱི་མྱང་གི་ཡོད་རེད། ཤེས་ན་འདི་མྱང་དགོས་མ་རེད་ཟེར་ལབ་བསྡད་ཀྱི་ཡོད་རེད་བ། འོ་དེ་ལབ་ཀྱི་ཡོད་པ་ཡིན་ཙང་གཉིས་ཀ་གི་ཤེས་བྱ་ཡོན་ཏན་དགོས་རེད་ཟེར་དེ་གཅིག་པ་རེད། ཞིབ་འཇུག་བྱེད་དགོས་རེད་ཟེར་དེ་གཅིག་པ་རེད། རེད་བ། ཡིན་ན་ཡང་ཁྱད་པར་ད་མང་པོ་ཡོད་རེད། ཡང་ཁྱད་པར་ག་རེ་ཟེར་ན་ཁོ་ཚོ་གི་ཤེས་བྱ་ཡོན་ཏན་དགོས་རེད་ཟེར་དེ་མང་ཆེ་གི་ལུས་ལ་བརྟེན་པའི་སྡུག་བསྔལ་སེལ་ཡས་ཀྱི་ཤེས་བྱ་ཡོན་ཏན་དགོས་རེད། ནང་ཆོས་ཀྱི་བསམ་བློ་བཏང་ས་དེ་སེམས་ལ་བརྟེན་པའི་སྡུག་བསྔལ་སེལ་ཤེས་བྱ་ཡོན་ཏན་དགོས་རེད་ལབ་བསྡད་ཀྱི་ཡོད་རེད། ད་གཉིས་ཀ་ལ་ཕན་ཐོགས་ཡོད་རེད། ཡིན་ན་ངའི་གི་བསམ་ཚུལ་བྱས་ན་གཏིང་རིང་པོ་གི་དཀའ་ངལ་ཅིག་སེལ་དགོས་ཀྱི་ཡོད་ན། སེམས་ཀྱི་ད་མ་རིག་པ་ཟེར་གྱི་ཡོད་ན་རེད། སེམས་ཀྱི་དཀའ་ངལ་དེ་སེལ་མ་ཐུབ་ན། དཀའ་ངལ་སེལ་ཐུབ་ཀྱི་མ་རེད། འོ་ཚན་རིག་པས་ཀྱི་ཁྲ་ཁྲ་ཆིག་ཆིག་སྤུ་གུ་རྩེད་མོ་བཟོ་ཡས་བཟོ་རེད་པ། ད་མང་པོ་ཞེ་པོ་ཅིག་བཟོས་ནས་འཛམ་བུ་གླིང་མི་ད་མགོ་འཁོར་ནས་བསྡད་ཀྱི་ཡོད་རེད་ད། རེད་པ། ང་ཚོས་དཔེ་དེ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་མཁན་ཅིག་ཡིན་ན་ཡང་དཔེ་དེ། ད་མོ་བཱལ་ཕོན་དང་དུས་ཚོད་སྒང་ལ་དཔེ་དུས་ཚོད་ག་ཚོད་སྐྱེལ་མིན་ད་ཐེ་ཚོམ་རེད་འདུག་བ། ཞེ་པོ་སྐྱེལ་གྱི་འདུག་བ། དུས་ཚོད་རྣམ་གཡེང་ཟེར་བ་རེད་པ། དངོས་གནས་བྱས་ན། རེད་པ། འོ་དེ་འདྲས་བྱེད་དུས་ད་ངས་དོན་དག་སྙིང་པོ་ག་རེ་ཟེར་དགོས་རེད་ཟེར་ན། ཁོ་གཏན་གྱི་དཀའ་ངལ་ཅིག་སེལ་དགོས་ཀྱི་ཡོད་ན་བསམ་བློ་འགྱུར་བ་གཏོང་ནས་ཨ་ནི་གཅིག་གཅིག་ལ་འཆམ་མཐུན་བྱེད་དགོས་ཡོད་དང་གཅིག་གཅིག་ལ་བརྩེ་བ་བྱེད་དགོས་ཡོད་དང་དེ་དགོས་རེད་མ་གཏོགས་ཀྱི། བདེ་སྐྱིད་ཐོབ་ཡས་ལ་ཕྱི་ལོགས་ཀྱི་བཟོ་བཅོས་རྐྱང་རྐྱང་རྒྱབ་ཀྱི་བསྡད་ན། དཔེར་ན་ལུས་འདྲ་ཅིག་ཡིན་ན་རེད་བ། ཕྱི་ལོགས་ཀྱི་བཟོ་བཅོས་རྒྱབ་བསྡད་ན་ཕན་གྱི་མི་འདུག་བ། བདེ་སྐྱིད་ཡོང་གི་མི་འདུག་བ། འོ་དེ་འདྲ་ཡིན་དུས་དེ་ང་ཚོ་ནང་ཆོས་ཀྱི་ཅིག་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་འདུག་བ། ད་ང་ཚོ་ནང་ཆོས་ཟབ་པོ་དེ་ཞེ་པོ་ཅིག་ཡོད་རེད། ད་ཁྲོམ་འདྲ་བོ་དེ་ཕར་སྟོན་ཐུབ་ཀྱི་མི་འདུག་བ་ཟེར། ཞེ་ས་མ་ཞུས་ན་དེ་གསུང་སྐྱོན་གྱི་འདུག་བ། དེ་དུས་དུས་ཚོད་རིགས་དེ་ཁོ་ང་ཚོས་ད་ ཤེས་བྱ་ཡོན་ཏན་རྣམ་པ་ཚོ་མང་ཆེ་ལ་ཞག་པོ་ཡོད་རེད། ད་ཡོད་པ་དེ་གྱད་ཕར་ཏོག་ཙམ་ཅིག་གི་མི་ལ་ཕན་ཐོགས་བྱེད་ཆེད་དུ་རེད་བ། ཅིག་ང་ཚོ་རྒྱུ་ངོམ་རྒྱབ་པ་བཟོ་འདྲ་པོ་གས་ཟེར་དགོས་མ་རེད། ཕན་ཐོགས་བྱེད་ཆེད་དུ་བལྟས་ན། ནང་ཆོས་ནང་ལ་ཡང་བསྡུ་བའི་དངོས་པོ་བཞི། མཁོ་བར་སྦྱིན་པ། སྙན་པར་སྨྲ་བ། གཉིས་པ་དེ་ད་གསུང་ཆོས་གནང་ཡས་དེ་རེད། དེ་ནི་དེ་ལྟ་མེད་དོན་སྤྱོད་པ། མི་ལ་འདི་འདྲས་འདི་འདྲས་བྱེད་དགོས་རེད། ཨ་ནི་མི་ལ་ལབ་པ་ནང་བཞིན་སོ་སོའི་དོན་མཐུན་པ། སོ་སོས་འདི་ནང་བཞིན་ཉམས་ལེན་བྱེད་དགོས་རེད་ཟེར་དེ་ནང་ཆོས་ནང་ལ་ད་ཆ་ཚང་འདུག་ག། འོ་འདི་བྱེད་དུས་དུས་ཚོད་རིག་དེ་ད་གཞན་ལ་ཕན་ཐོགས་བྱེད་ཀྱི་ཐབས་ལམ་འདྲ་མི་འདྲ་བྱེད་དེ་ད་ཚན་རིག་ནང་ནས་སྦྱང་ཡས་མང་པོ་ཡོད་རེད། རེད་བ། འོ་དེ་འདྲ་ཡིན་དུས་ཁོ་ང་ཚོ་གཉིས་ཀ་ལ་ཁོ་ཅིག་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་རེད། Knowledge is not monopoly of anybody. ཤེས་བྱ་ཡོན་ཏན་ཟེར་མཁན་དེ་གཅིག་མ་གཏོགས་གཞན་དག་སུས་ཀྱང་བྱེད་མི་ཆོག་མེད་དུས་སྦྱང་ཡས་ཡོད་རེད། ཡག་ག་རེད་དེ། སྦྱངས་ནས་ང་ཚོ་སྐུ་མདུན་གྱི་ད་ལྟ་དེ་འདུས་བྱས་ཁོ་ནའི་ནང་གི་འཇིག་རྟེན་ཟེར་འདི་ནང་ཁྱེད་རང་ཚོ་ཀློག་གནང་སྟེ་འདི་ནང་ཚན་རིག་སྦྱང་བ་ད་ག་རང་ནང་ཆོས་ཉམས་ལེན་ཡིན་ཟེར་བཀའ་གནང་འདུག་དེ་རྒྱུ་མཚན་ག་རེ་ཟེར་ན། ཁོ་འགྲོ་ལ་ཕན་པར་འདོད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་ང་ཚོ་མགོ་ད་ག་རང་ཡོད་པ་དེ་རེད། འགྲོ་ལ་ཕན་པར་འདོད་པ་འདི་ཚོ་གིས་ལམ་ཐམས་ཅད་ཤེས་པར་བྱ་ཞིང་ལམ་ཐམས་ཅད་སྤྱད་པར་བྱའོ་ཟེར་རེད་བ་དང་། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན་འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་ཐོབ་འདི་གསུངས་འདུག་བ། གསལ་པོ་ཞེ་པོ་ཅིག་དེ་འདྲ་ཡིན་དུས་ད་འདི་ཚོ་མཁས་པོ་ཞེ་པོ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་ང་འཛམ་བུ་གླིང་ལ་ཡོད་ཚད་དེ་ང་ཚོ་སྦྱང་ཐུབ་ཀྱི་མ་རེད་དེ། ཁོ་གནད་འགག་ཆེ་ཡ། ད་འདི་སྐུ་མདུན་བཀའ་གནང་ཡ་འདི་ཚོ་རེད་བ། དེང་སང་གི་དུས་ཚོད་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ཀུན་ཁྱབ་ཀྱི་བཟང་སྤྱོད། Secular Ethics ཟེར་རེད་བ། ད་ཚན་རིག་སྦྱང་དགོས་རེད་ཟེར་སྐུ་མདུན་བཀའ་གནང་འདི་ཚོ་དཔེ་གནད་འགག་ཆེན་པོ་བྱས་ནས་གནང་གི་ཡོད་ཙང་། འོ་དུས་ཚོད་རིག་དེ་རྣམ་པ་ཚོས་ཀྱི་ད་ལྷོད་ལྷོད་བྱས་བྱས་དུས་ཚོད་གནད་འགག་འདི་ཤེས་པ་བྱས་ནས། ཨ་ནི་འདི་ཆེས་གལ་ཆེན་པོ་ཞེ་པོ་ཅིག་འདུག་བྱས་ཙང་དེ་རིང་གི་ང་ཚོ་ཟབ་སྦྱོང་སྐབས་ལ་ད་དམིགས་སུ་བཀར་ནས་བཙུན་མ་ཚོས་རང་གིས་ཅིག་བྱས་ན། ཕྱི་རྒྱལ་གྱི་ད་ལྟ་དགེ་རྒན་ཁོ་རང་ཚོ་ལ་འདོད་པ་ཡོད་རེད། ང་ཚོ་ལ་འདོད་པ་ཡོད་རེད། དེ་བྱས་ནས་ད་དེ་རིང་གི་བཙུན་མ་རང་གི་ཆེད་དུ་བྱས་ནས་ང་ཚོ་འདུག་བོད་ཀྱི་དཔེ་མཛོད་ཁང་གིས་འདུག་གོ་སྒྲིག་བྱེད་ཐུབ་པ་འདི་དཔེ་དགའ་པོ་བྱུང་། དེ་འདྲ་ཡིན་དུས་རྣམ་པ་ཚོས་ད་ནམ་རྒྱུན་ནས་འདི་པ་བཙུན་དགོན་མང་ཆེ་སྤྱིར་བཏང་བཙུན་མ་འདི་གྱད་ཡོན་ཏན་བཙུན་པོ་སྒྲིག་ལམ་གང་ས་ཅི་སྟེ་ཕལ་ཆེར་གྲྭ་པ་ལས་ཡག་ཡག་ཡག་མཚམས་མཚམས་ངས་སྤྱིར་བཏང་དེ་ནས་མཐོང་མཁན་འདྲ་པོ་ཞིག་འདུག་ད་ངེད་ཀྱི་ཕྱོགས་ལྷུང་མེད་ན་གང་ཞིག་རེད་བ། དེ་འདྲ་ཡིན་དུས་ཁོ་ཡང་ཁོ་ཅིག་བུད་མེད་ཀྱི་རིགས་དེ་སྤྱིར་བཏང་ནས་ཁོ་བྱམས་སྙིང་རྗེ་སྐྱེ་ཡས་ལ་སོགས་པ་དེ་ཚོ་མང་པོ་ཅིག་སྤྱིར་བཏང་ཡག་ག་འདུག་བ། ལུས་ཀྱི་ཆ་ནས་ཡིན་ན་ག་རེ་ཆ་ནས་ཡིན་ན་དེ་འདྲ་བྱེད་དུས་ནུས་པ་ཆེན་པོ་ཡོད་རེད་ཁྱེད་རང་ཚོ། འོ་འདུག་ཟེར་རེད། དེ་འདྲ་བྱེད་དུས་རྣམ་པ་ཚོས་ད་དེ་རིང་ས་ཆ་ཐག་རིང་པོ་མང་པོ་ནས་ཕེབས་ཡོད་རེད། ཨ་ནི་ཟབ་སྦྱོང་ཟླ་བ་གཅིག་གི་རིང་ལ་ཡང་ཁོ་རིག་པ་འདྲ་ཅིག་སྒྲིམ་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ན་དེ་ཚོ་ཚང་མ་རྦད་དེ་ངལ་བ་ཁྱད་དུ་བསད་ནས་ཨ་ནི་འདུག་སེ་ཕེབས་པ་ལ་ཚང་མ་ལ་ད་ཐུགས་རྗེ་ཆེ་ཟེར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ཞུ་དགོས་ཡས་དེ་ང་ཚོ་དཔེ་མཛོད་ཁང་གི་ལས་གཞི་ཅིག་བཙུགས་ནས་དེ་ཁྱོད་ཚོ་སླེབས་ནས་ད་ལམ་ལྷོང་བྱུང་སོང་། ཁྱོད་ཚོ་མ་སླེབས་ན་ང་ཚོ་ལམ་ལྷོང་ཡོང་ས་མ་རེད། འདི་འདྲ་ག་གེ་མ་རེད་ད། ང་ཚོས་འདི་འདྲའི་ཟབ་སྦྱོང་བཙུགས་ནས་ཁོ་རོགས་པ་ཅིག་ཕྱི་རྒྱལ་གྱི་དངུལ་གྱི་རོགས་པ་ཡོད་ན་དེ་ཁོ་ད་ག་རང་འགྲོ་སོང་བཏང་བཞག་ཡ་རེད་མ་གཏོགས་དཔེ་མཛོད་ཁང་ལ་དམིགས་བསལ་ཐོལ་པ་ཞེ་པོ་ཞེ་པོ་གང་ཡང་ཡོད་མ་རེད་བ། དེ་འདྲ་ཅིག་དེ་འདྲ་གི་ཆེད་དུ་གང་ཡང་མ་རེད། ང་རང་ཚོ་སྤྱིར་བཏང་ནས་ང་ཚོ་ནང་པའི་ཆོས་བྱེད་མཁན་ཡིན་ན་རེད། ད་བོད་པའི་གནས་སྟངས་ཡིན་ན་རེད། ཉག་ཕྲ་བོ་ཅིག་ལ་སླེབས་བསྡད་ཡོད་རེད། ད་དཔེ་ཉག་ཕྲ་བོ་ཅིག་སླེབས་བསྡད་དུས་ད་སྐྱབས་མགོན་རིན་པོ་ཆེ་རྐྱང་རྐྱང་ལ་བློ་བཀལ་ནས་བསྡད་བསྡད་རེད། ད་ལྟ་བར་དུ་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་82ཕེབས་ཚར་རེད། ཕེབས་ཚར་དུས་ད་ང་ཚོའི་ནང་ནས་གང་ལ་གང་འཚམ་ཞན་པ་མ་བྱུང་ན་ཡང་རེད་བ། ཅིག་ལྕོགས་ཚོད་ཀྱིས་ཡར་བྱས་ནས་ལས་ཀ་བྱེད་མཁན་ཅིག་མ་ཐོན་ན། ཁག་པོ་ཞེ་དྲག་རེད། ད་མི་ཁ་ཤས་ཅིག་ལ་སྒུག་བསྡད། ཨ་ནི་མི་གཅིག་གཉིས་མ་བྱས་དུས་ལས་ཀ་ཚང་མ་ལམ་སང་ད་འཐུས་ཤོར་འགྲོ་གི་འདུག་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་དཔེ་ཐུགས་ཁྲལ་ཞེ་པོ་གནང་གི་འདུག་བ། རྣམ་པ་ཚོས་གསན་ཡོད་རེད། ད་འདི་ཁ་སང་མོན་རྟ་དབང་ལ་ཕེབས་ནས་གནམ་གྲུ་ཅིག་ནང་ཕེབས་ནས་སྐུ་མདུན་བཀའ་གནང་རྒྱུ་དེ་གསན་སོང་བ། གནམ་གྲུ་དེ་ཞེ་པོ་ཅིག་དཀྲུགས་སོང་། ཨོ་ད་ག་འདྲས་བྱས་ཡོང་དགོངས་སོང་། ད་ང་ད་ལྟ་ད་འགྲོ་ན་ད་བོད་པ་གནས་སྟངས་དེ་ཚོ་བྱས་ནས་ད་འགྲོ་ཕོད་ཡ་མི་འདུག་འགྲིག་མ་སོང་བསམ་ནས་བློ་འགྱོད་བྱས་སོང་། ད་ཐུགས་དེ་འདྲས་འཁོར་གི་ཡོད་རེད་ད། ད་ང་ཚོ་རེ་ཅན་ད་ང་ཤི་ས་རེད་བསམ་ཤེས་ཀྱི་རེད་མ་གཏོགས་གཞན་འདྲས་བསམ་བློ་འཁོར་གི་མ་རེད་བ། ང་དེ་འདྲས་བསམ་བློ་འཁོར་སོང་། ད་ང་གཅིག་མེད་པ་ཆགས་ན་ད་ག་འདྲས་བྱས་ཡོང་སེམས་ཁྲལ་ལངས་སོང་གསུང་གི་འདུག་བ། ཨོ་དེ་རེད། ཨོ་དེ་བྱེད་དུས་རྣམ་པ་ཚོས་ཀྱིས་ད་ཅིག་ཤེས་བྱ་ཡོན་ཏན་སྤྱིར་བཏང་ནས་ཡག་པོ་སྦྱང་ཡས་དང་ལྷག་པར་དུ་ཚན་རིག་སྦྱང་ཟེར་དུས་ད་ལག་ལེན་བསྟར་ཡས་སྒང་ལ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཀྱི། ཡང་ང་ཚོ་ཤེས་བྱ་ཡོན་ཏན་སྦྱང་ཟེར་དུས་སོ་སོའི་ནང་ལོགས་ལ་ཡོད་མདོག་མདོག་འདྲ་ཅིག་ཅིག་ཡོད་ཡ་ཡོད་ཀྱི་རེད། ཡོད་མ་རེད་ཟེར་གི་མ་རེད་དེ། ཡིན་ན་སྤྱི་ཚོགས་ནང་ལ་མར་སླེབས་ཡོང་དུས་སེམས་ཤུགས་ཞེ་དྲག་མེད་བསྡད་མཁན་འདྲ་བོ་ཅིག་འཆར་གཞི་ཞེ་དྲག་མེད་བསྡད་མཁན་འདྲ་བོ། གྲ་སྒྲིག་ཞེ་དྲག་བྱས་མེད་བསྡད་མཁན། སོ་སོ་ར་ཅིག་ནས་སྔ་སང་སང་ནས་གྲ་སྒྲིག་བྱེད་ཀྱི་རེད་བ། གུང་སེང་ར་ཅིག་འགྲོ་ཡིན་ན་སྔ་སང་སང་ནས་གྲ་སྒྲིག་བྱེད་ཀྱི་རེད་བ། སྤྱི་པའི་ལས་ཀ་བྱེད་དུས་དེ་འདྲས་མེད་དེ་ག་བ་ཡིན་ས་འཐུས་ཤོར་འགྲོ་དེ་འདི་མཐོང་བསྡད་ཀྱི་འདུག་བ། འོ་དེ་འདྲས་བྱེད་དུས་ཡིན་གཅིག་མིན་གཅིག་འབུད་རྒྱག་རྐྱང་རྐྱང་བཏང་འདུག་དགོས་མཁན་ཞིག་འབུད་རྒྱག་མ་བཏང་ན་མ་འགྲོ་མཁན་དང་དཔེ། མོ་ཊ་དཔེ་དེ་ཨིན་ཇིན་སྣུམ་ཟད་ཚར་མཁན་འདྲ་བོ་ཅིག་ཨིན་ཇིན་སྣུམ་ཟད་ཚར་དུས་ཨ་ནི་ཁོ་འབུད་རྒྱག་བཏང་དུས་ཕར་ཟེར་འགྲོ་གི་རེད། དེ་ཕན་གྱི་མ་རེད་བ། གང་སླེབས་ཀྱི་མ་རེད་བ། སོ་སོ་རང་འགྲོ་དགོས་རེད་བ། འོ་དེ་སྤྱི་ཚོགས་ནང་ལ་མེད་བསྡད་དུས་ད་ཚན་རིག་འདི་ཚོ་སྦྱངས་ནས་ཡང་དེ་འདྲས་བྱེད་ཡས་དེ་ང་ཚོ་སྡུག་དྲགས་ནས་ཁེལ་མ་རེད། གོམས་གཤིས་མེད་ནི་རེད། བྱས་ཙང་ཚན་རིག་འདི་ཚོ་སྦྱངས་ནས་ཡང་ཁོ་ཚོས་ལམ་སང་ལམ་སང་ལས་ཀ་བྱེད་འདི་ཚོ་ནུབ་ཕྱོགས་པ་འདི་ཚོ་ཞེ་དྲག་ཡག་པོ་ཡོད་རེད་ད། དེ་འདྲས་སྦྱངས་པ་ལ་བརྟེན་ནས་གོམས་གཤིས་དེ་གི་དབང་གིས་སྤྱི་ཚོགས་ནང་ལ་དངོས་སུ་དངོས་སུ་ལས་ཀ་བྱེད་ལག་ལེན་བསྟར་ཡས་དེ་འདྲས་ཀྱི་ཁྱད་པར་མང་པོ་ཡོད་ཙང་དེ་འདྲས་ཀྱི་ད་བློ་སྐྱེད་མང་པོ་རག་གི་ཡོད་རེད་བསམ་གྱི་འདུག་ད་སྤྱིར་བཏང་བཤད་ན་མང་པོ་ཞེ་པོ་ཅིག་བཤད་ཡས་འདུག་སྟེ། གང་ལྟར་མདོར་བསྡུས་ན་ཚན་རིག་གི་རིག་པ་སྒྲིམ་ས་འདི་གཙོ་བོ་ཕྱི་གི་འཇིག་རྟེན་འདི་ལ་རིག་པ་སྒྲིམ་གྱི་ཡོད་རེད། ཟླ་བ་སྐར་མ་གཟའ་ག་རེ་ཡིན་ན་ཕྱི་ལོགས་འདི་ལ་རིག་པ་སྒྲིམ། ནང་པའི་གི་རིག་པ་སྒྲིམ་ས་དེ་གཙོ་བོ་མི་ལ་སུས་རིག་པ་སྒྲིམ་གྱི་ཡོད་རེད། རེད་བ། ད་དེའི་ནང་ལ་འདི་གི་མི་ལ་སེམས་ཅན་ལ་རིག་པ་སྒྲིམ་གྱི་ཡོད་རེད། མ་གྱུར་སེམས་ཅན་ཐམས་ཅད་ཟེར་ང་ཚོ་ད་སི་ལོ་གན་ཡོད་ན་མེད་ན་འདི་རེད་འདུག་བ། ད་སེམས་ཅན་སྒང་ལ་ཚུར་སླེབས་ཡོང་དུས་ཡང་ཚན་རིག་པ་དང་ནང་པ་གཉིས་ཀ་སེམས་ཅན་སྒང་ལ་སླེབས་ཡོང་དུས་ད་སེམས་ཅན་ཟེར་ན་མི་རེད། མི་སྒང་ལ་སླེབས་ཡོང་དུས་ཚན་རིག་པའི་གི་གཙོ་བོ་མི་གི་ལུས་ཀྱི་སྒང་ལ་དེ་ཀླད་པ་ག་འདྲས་འགྲོ་གི་འདུག་རེད་བ། རྣམ་ཤེས་ཁས་ཁོ་རང་ལེན་གྱི་མི་འདུག་ཀླད་པ་ག་འདྲས་འགྲོ་གི་འདུག་སྙིང་ག་འདྲས་འཕར་གྱི་འདུག་གློ་བ་ག་འདྲས་འགྲོ་དེ་འདྲའི་སྒང་ལ་བརྟག་དཔྱད་བྱས་ནས་དཔེ་ཞིབ་ཚགས་པོ་བཤད་ཡོད་རེད། ང་ཚོ་དེ་འདྲས་ཡོད་མ་རེད། ང་ཚོ་གཙོ་བོ་སེམས་ཀྱི་སྒང་ལ་འགྲོ་གི་རེད། སེམས་ཀྱི་སྒང་ལ་སླེབས་ཡོང་དུས་ཚན་རིག་པ་གཙོ་བོ་སེམས་ཚེ་འདི་གི་ཆེད་དུ་རེད། དེ་ནས་ཡོད་མ་རེད། མིག་བཙུམ་ཚར་ན་ཚར་རེད། ང་ཚོ་གི་སྐྱེ་བ་ཕྱི་མ་ཟེར་འཇོན་ན་མ་འཇོན་ན་རེད་བ། སྐྱེ་བ་མང་པོ་ཅིག་འགྲོ་ཡའི་བསམ་བློ་བཏང་དུས་ཁྱབ་བརྡལ་ཆེན་པོ་འདུག་བ་དངོས་གནས། ཨེ་འདི་སྤྱི་དང་ཤེས་བྱ་ཡོན་ཏན་སྦྱང་ཡས་ཀྱི་ཆ་ལ་བཞག་པ་ཡིན་ན་ཚན་རིག་པ་གི་གཙོ་བོ་ང་ཚོ་བདེན་གཉིས་བཤད་དེའི་ནང་ནས་ཀུན་རྫོབ་བདེན་པའི་སྒང་ལ་ཤུགས་རྒྱབ་བསྡད་ཀྱི་ཡོད་རེད། ཀུན་རྫོབ་བདེན་པ་ཟེར་ན་ཁྲ་ཁྲ་ཟིང་ཟིང་དུ་ཟེར་གྱི་ཡོད་རེད། ད་མདོར་བསྡུས་ན་རེད་བ། ང་ཚོ་གིས་འཇོན་ན་མ་འཇོན་ན་དོན་དམ་བདེན་པའི་སྒང་ལ་འགྲོ་བ་བྱེད་ཀྱི་ཡོད་རེད། ད་ཚན་རིག་པ་རིམ་པས་རིམ་པས་ཀྱིས་ད་དེང་སང་ཀོན་ཊམ་ཕི་སིག་སི་དང་ཐེ་ཨོ་རི་ཨོཕ་རི་ལེ་ཊི་བི་ཊི་བཤད་ཡོང་དུས་ད་དོན་དམ་བདེན་པ་ཕྱོགས་ལ་ཁ་ཕྱོགས་ནས་ད་བཤད་མཁན་འགོ་བཙུགས་རེད། ད་ནིའུ་རོ་སའེན་སི་དེ་དབང་རྩ་ཚན་རིག་གི་སྐད་ཆ་བཤད་ཡོང་དུས་ད་ག་ལེ་ག་ལེ་མང་པོ་ཅིག་འགྲེལ་བཤད་རྒྱབ་མ་ཐུབ་དུས་ད་ནང་པའི་སྒོམ་དེ་གནད་འགག་འདུག་བ། གཅིག་གཅིག་གཅིག་རེད་འདུག་བ་ཟེར། ནང་པའི་སྒོམ་ལ་བརྟེན་ནས་ད་ཁྲག་ཤེད་ཆག་གི་འདུག་ཟེར་ད་ཁོང་ཚོ་ཧ་གོ་གི་ཡོད་རེད། ཌི་པི་རེ་ཤན་སེམས་ཁོང་དུ་ཆུད་པའི་ན་ཚ་དེ་ཚོ་མེད་པ་བཟོ་གི་འདུག་ཟེར་ཁོང་ཆུད་ཡོད་རེད། ཁ་ལག་མ་འཇུ་བའི་ན་ཚ་སངས་གི་འདུག་ཟེར། ད་སྒོམ་ལ་བརྟེན་ནས་དཔེ་ད་ན་ཚ་མང་པོ་ཞེ་པོ་ཅིག་མེད་པ་ཆགས་ཀྱི་ཡོད་བ། སྒོམ་ཡག་པོ་བྱས་ན་རེད། ད་དེ་ག་སེ་མིག་བཙུམ་ན་ཕན་གྱི་མ་རེད་བ། འོ་འདི་འགྲེལ་བཤད་རྒྱབ་ཡོང་གི་འདུག་བ། རྒྱབ་དུས་ད་ང་ཚོ་ལ་དེ་ཚོ་ང་ཚོ་སོ་སོ་ལ་ཡོད་པ་དེ་སོ་སོ་ཧ་གོ་བ་བྱེད། བྱས་ཙང་ང་ཚོ་ཟབ་སྦྱོང་དེ་འདྲ་ཚུགས་དགོས་ཡས་དེ་གཙོ་བོ་དེ་རེད་བ། ང་རང་ཚོ་གི་ནང་ཆོས་དེ་མ་འདང་སྐྱོ་དྲགས། ཨེ་ནི་དེ་སྒང་སྣོན་པ་རྒྱག་ཡས་ཅིག་དང་གསར་བ་ཅིག་ཚན་རིག་ཐོག་ནས་ལེན་ཡས་དེ་ཆེད་དུ་མ་རེད་ད། སྐྱབས་མགོན་རིན་པོ་ཆེ་དགོངས་བཞེད་དེ་མ་རེད། ང་ཚོ་ལས་ཀ་བྱེད་མཁན་ཚོ་གི་བསམ་བློ་དེ་ཁོ་ར་ཁྱོན་ནས་ཡོད་མ་རེད། དང་པོ་ནས། ང་ཚོ་གལ་ཆེ་ཤོས་དེ་ག་རེ། ནང་ཆོས་རེད། སོ་སོའི་རིག་གཞུང་རེད། ག་རེ་ཟེར་ན། གཅིག་ནས་ནང་ཆོས་དེ་ཟབ་པོ་ཞེ་པོ་ཅིག་རེད། གཉིས་ནས་ཉམས་འགྲོ་ཡས་དེ་བརླག་འགྲོ་ཡས་དེ་ནང་ཆོས་བརླག་གི་ཡོད་རེད། ཉམས་འགྲོ་གི་ཡོད་རེད་མ་གཏོགས་ཀྱི། ཚན་རིག་བརླག་ཡས་ང་ཚོ་སེམས་ཁྲལ་གང་ཡང་ཡོད་མ་རེད། སེམས་ཁྲལ་བྱེད་དགོས་ཡས་ཡོད་མ་རེད། ཇུས་མེད་ཇུས་གཏོགས་རེད། དེ་ཉེན་ཁ་གང་ཡོད་མ་རེད། བྱེད་དུས་ཤུགས་རྒྱབ་ས་དེ་ང་ཚོ་ནང་ཆོས་སྒང་ལ་རང་རྒྱབ་ཀྱི་ཡོད་རེད། རེད་པ། དེ་རེད། དེ་ང་ཚོ་ཡང་ཧ་གོ་བ་བྱེད་དགོས་རེད། ཡིན་ན་ཡང་ནང་ཆོས་སྒང་ལ་ཤུགས་རྒྱབ་དགོས་རེད་དེ། ཡིན་ན་སོ་སོའི་ནང་ཆོས་དེ་ཞེ་པོ་ཅིག་ཡོད་ཟེར་བྱས་ཏེ་དགོན་པ་གྲྭ་ཚང་ནང་ལ་འཛུལ་ནས་འདུག་སེ་བསྡད་བསྡད་ན། བོད་ལ་འདི་འདྲས་བསྡད་ནས་རྒྱ་མི་གིས་འཇུས་རེད། ད་དྲང་པོ་བཤད་ན་དེ་དུས་སྒོམ་ཉམས་ལེན་མེད་པ་མ་རེད། སྒོམ་ཉམས་ལེན་ཡོད་རེད། ཡིན་ན་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་དེ་ལབ་ནས། མཐའ་གངས་རིས་བསྐོར་བའི་ཡུལ་ལྗོངས་དེ། མ་འགྲོ་བའི་བདེ་སྐྱིད་གཏན་ལ་རག་ཏིག་ཏིག་དར་བ་རྒྱལ་བློན་ལོ་པཎ་དྲིན་ཟེར་སྐྱོར་ཡས་མང་པོ་ཡོད་རེད་བ། དེ་ཚོ་སྐྱོར་བྱས་འདུག་སེ་བསྡད་དེ་ནས་ཨེ་ནི་ཕྱི་ལོགས་ཀྱི་མི་ཡོང་དུས་གང་ཡང་བྱེད་ཀྱི་མེད་པ། མཛོག་གུ་ཁྱེར་ཨེ་ནི་ཁྲིད་ཚེ་ཚོ་རེ་ཁྱེར་རྒྱུག་ཁ་བྱས་རེ་ཞེ་པོ་ཞེ་པོ་ཕན་ཡས་ཡོད་མ་རེད། འཇོན་གྱི་ཡོད་མ་རེད། ཁག་པོ་ཆགས་འདི་འདྲ་བྱས་ནས་ཟེར་ཡས་རེད་བ། ད་ད་ལྟ་ཡང་འདུག་སེ་བསྡད་བསྡད་ན་ཕྱི་ལོགས་མི་ཡོང་གི་འདུག་བ། ཁྱད་མཚར་མཚར་རེ་ཅིག་བྱས་པར་ར་ཅིག་བརྒྱབ་རེད་བ། ང་ཚོ་སྒོམ་བརྒྱབ་བསྡད་ད་ཞལ་འདོན་བརྒྱབ་བསྡད་ད་འཆམ་འཁྲབ་བསྡད་པར་བརྒྱབ། ཁོ་ཚོ་དེབ་སྟོན་དངུལ་བཟོ་འགྲོ་དེ་ང་ཚོ་སེམས་པ་ང་ཚོ་དགའ་རོགས་ཡིན་མདོག་མདོག་བྱས་བསྡད་དེ། མི་གི་དེ་ང་ཚོ་གི་ནང་གི་ཡོན་ཏན་དེ་ལ་ཡིད་འཕྲོག་ནས་ཡོང་མཁན་དཀོན་པོ་རེད་ད། ཆས་གོས་དང་དུག་ལོག་དང་བྱེད་སྟངས་མ་འདྲ་ཅིག་ཡོད་ཙང་དེ་ཁོ་ཚོ་གི་ཁྱད་མཚར་མཚར་འདྲ་ཅིག་བྱས་ནས་རྒྱབ་ཀྱི་འདུག་བ། དེ་ང་ཚོ་དེ་ཡིན་བསམ་ནས་ཞེ་པོ་ཅིག་བསྡད་དེ། ཨེ་ནི་དངོས་ཡོད་གནས་ཚུལ་གྱི་དེང་སང་གི་སྤྱི་ཚོགས་ནང་ལ་དཀའ་ངལ་ག་རེ་འདུག་འགྱུར་བ་ག་རེ་འདུག་དེ་ལ་ནང་ཆོས་ཀྱི་ཐབས་ལམ་ག་རེ་འདུག་རེད་བ། དེ་སེལ་ཡས་ཀྱི་ག་རེ་ཟེར་དགོས་རེད་ད། ཅིག་བློ་སྐྱེད་འདྲ་བོ་ག་རེ་འདུག་དེ་ཚོ་བསམ་བློ་བཏང་མ་ཐུབ། བེད་སྤྱོད་བཏང་མ་ཐུབ། ཨེ་འདུག་སེ་ལས་བསྡད་ན། དཔེར་ན་ང་ཚོ་མི་འདྲ་ཅིག་ཆ་བཞག་པ་ན། མི་ཁོ་རང་ནོར་འཁྲུལ་གང་མེད་ན་ཡང་ས་ཁྲ་གཅིག་ལ་བསྡད་བསྡད་ན་ག་རེ་བརྫིས་ཡོང་གི་རེད་བ། མི་ཁོ་རང་གི་ད་སྐྱོན་གང་བྱས་མེད་ན་ཁོ་བསྡད་སྟངས་ནོར་ན་བརྫིས་ཡོང་གི་རེད་བ། ཁོར་ཡུག་འགྱུར་འགྲོ་དུས་བརྫིས་ཡོང་གི་རེད་བ། དེ་ང་དཔེ་དེ་ནོར་མེད་ཟེར་བསྡད་བསྡད་ན་ཕན་གྱི་མ་རེད་བ། རེད་བ། འོ་དེ་ག་ནང་བཞིན་ང་ཚོ་ནང་ཆོས་ཡིན་ན་སོ་སོ་ཡག་པོ་ཞེ་པོ་ཅིག་ཡོད་ན་འདི་ཡག་པོ་ཡོད་པ་དེ་མི་གིས་ཧ་མ་གོ་ན། འདི་རྗེས་འཇུག་ཡོང་གི་མ་རེད་བ། ཡིད་འཕྲོག་གི་མ་རེད་བ། རེད་བ། ཡེ་ཤུ་གི་ནང་ལ་དེ་འདྲའི་སྐད་ཆ་ཡོད་རེད། མཆིན་ན་དེ་གའི་རྐང་པ་ལག་པ་གོག་དེ་གའི། དེ་འདྲའི་སྨན་ཁང་ལ་བཅར། ད་ཁོ་ཚོ་གིས་དཔེ་དེ་ཞོགས་ཀས་ཡེ་ཤུ་གི་ཞལ་འདོན་འདྲ་ཐུང་ཐུང་དེ་འདྲའི་སྐྱོར་བཅུག་གཞན་དག་གང་ཡང་ཡོད་མ་རེད། ཨེ་ནས་ཟ་ཡས་འཐུང་ཡས་ཚང་མ་དེ་ད་ཞབས་ཕྱི་ཞེ་པོ་ཅིག་ཞུས་ནས་ད་ཡེ་ཤུ་གི་སྨན་ཁང་དེ་ཡེ་ཤུ་སློབ་གྲྭ་ཞེ་པོ་དེ་འདྲ་འདུག་བ། ཨོ་དེ་འདྲ་བྱས་འདུག་པས་ནད་པ་འདི་ཚོ་དེ་འདྲ་ཟེར་གྱི་ཡོད་རེད་ཟེར། ད་དེ་ཆོས་དེ་ག་རེ་ཡིན་མིན་དང་ཆོས་ཀྱི་ནང་བསླབ་བྱ་ག་རེ་ཡོད་མེད་འདི་ཚོ་ངས་ཤེས་ཀྱི་མེད་ཟེར་གཅིག་ག་ཡིན་ན་འདི་ཡག་པོ་ཡིན་པ་ཐག་ཆོད་ཤག་ང་ཆོས་འདི་ལ་ཡིད་ཆེས་ཡོད་ཟེར་ལབ་ཀྱི་རེད་ཟེར། ཕན་ཐོགས་བྱས་པ་ད་ག་རང་གི། བྱས་ཙང་ང་ཚོས་དེ་ནས་དཔེ་དེ་ཤེས་དེ་ཞེ་པོ་ཅིག་ཤེས། རང་ངོས་ནས་མ་གྲུབ་སྟོང་པ་ཉིད་རེད། ཨ་ནི་རིགས་པ་མང་པོ་ཞེ་པོ་ཅིག་བཏང་ཅིག་ཡིན་ཟེར། དངོས་ཡོད་གནས་ཚུལ་སྒང་ལ། ཆགས་པ་ཡང་ཉུང་དུ་མ་འགྲོ། ཁོང་ཁྲོ་ཡང་ཉུང་དུ་མ་འགྲོ། མི་དཀྱུས་མ་འདྲ་བོ་ཅིག་རེད་བ། རྐྱེན་ངན་ཐོག་ཏུ་བབས་ཚེ་རང་མཚང་སྟོན་ཟེར་རེད་བ། དེ་འདྲས་བྱེད་ཀྱི་བསྡད་ན། ཨ་ནི་མི་གི་ཡིད་འཕྲོག་གི་མ་རེད་བ། བྱེད་དུས་ད་དངོས་སུ་མཁོ་བར་སྦྱིན་པ་ཟེར། དང་པོ་ཁོ་རང་བསྡུ་བའི་དངོས་པོ་བཞིའི་ནང་ནས་དང་པོ་མི་ལ་ག་རེ་དགོས་ཀྱི་ཡོད་ན་དེ་ལ་རོགས་པ་བྱས་ཏེ་མཁོ་བར་སྦྱིན་པ་ཟེར་འདུག་བ། ཨ་ནི་མཁོ་བར་སྦྱིན་ནས་ཁོ་མི་དེ་ཏོག་ཙམ་ཅིག་བློ་བཀུག་ནས་ད་ང་རོགས་པ་བྱེད་ཀྱི་འདུག་བསམ་ནས་བློ་དེ་ཉེ་བར་སླེབས་དུས་ཨ་ནི་གཞི་ནས་སྙན་པར་སྨྲ་བ་ཟེར་དུས་དེ་ནི་ཆོས་བཤད་ནས་བསླབ་བྱ་རྒྱབ་ཡས་དེ་རེད་འདུག་བ། དེ་ཐབས་ལམ་ཚང་མ་ནང་ཆོས་ནང་ལ་འདུག་བ། བྱས་ཙང་འདི་ཚོ་རིགས་དེ་རྣམ་པ་ཚོ་གིས་ད་མ་འོངས་པ་ལ་དེ་འདྲའི་ཅིག་སེམས་ཅན་ལ་ཕན་ཡས་ཀྱི་ཐབས་ལམ་འདྲ་མི་འདྲ་ཡོད་དུས་ དེ་ཚོ་ལ་ཕན་ཡས་དོན་དག་ལ་ཨ་ནི་ང་ཚོ་ནང་ཆོས་དང་ཚན་རིག་གི་ཟུང་འབྲེལ་ཐོག་ནས་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་པ་དེ་འདྲའི་ཀུན་སློང་། ད་ངས་ད་འདི་ཅིག་ང་ད་འགན་ཡོད་ཙང་ངས་ཤེས་དགོས་རེད་མ་གཏོགས་ཁྱེད་རང་ཚོ་འདི་ཤེས་ཀྱི་ཡོད་མ་རེད་ཟེར་དགོས་མ་རེད། ད་མཁྱེན་མཁྱེན་པ་ཡིན་གྱི་རེད། ཡིན་ན་ཡང་ཁོ་འགན་ཡོད་པ་ཡིན་ཙང་འདི་མ་ལབ་ནས་འགྲིག་གི་མི་འདུག་རེད་བ། འོ་དེ་འདྲ་ཡིན་དུས་དེ་ཚོ་དགོངས་པ་བཞེས་ནས་ནི་ཁོ་འདི་ཟབ་སྦྱོང་ཞུ་གི་དེ་སྐལ་བ་བཟང་པོ་ཡིན་བསམ་པ་བྱས་ནས་ཟབ་སྦྱོང་ཞུ་བའི་སྐབས་ལ་དོ་སྣང་བྱས་ནས། ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། དྲི་བ་དྲིས་མ་ཤེས་ན། ཨ་ནི་མ་ཤེས་ན་ཚང་མ་ཤེས་ནས་ང་གཅིག་པུས་མ་ཤེས་ནས་དྲི་བ་བཏང་ན་མ་ཤེས་འདྲ་བོ་ཆགས་སོང་བསམ་ནས་ངོ་ཚ་ན་འདི་འདྲ་བྱས་ནོར་འཁྲུལ་ཆེན་པོ་རེད། བྱས་ཙང་ང་ཚོ་སྔོན་མ་བཙུན་མ་དང་དེ་ནི་རབ་བྱུང་ཚོ་མཉམ་དུ་བྱེད་དུས་བཙུན་མ་ཚོ་ག་དུས་འདི་རྒྱབ་ལོགས་ཁོ་ར་བསྡད་ཀྱི་རེད། ད་རྒྱབ་ལོགས་མ་བསྡད་ཁྱེད་རང་ཚོ་འདི་ཡང་མིག་མཐོང་སྣང་ཡག་པོ་ཡོད་མ་རེད། ཟུར་གཅིག་བཞག་ལན་གཅིག་བཞག་དེ་འདྲས་བྱས་ཐབས་ཤེས་འདྲ་མི་འདྲ་བྱས། དེ་བྱེད་དུས་ཁོ་དུས་ཚོད་འགྲིག་དུས་ཡང་ཁོ་གཅིག་གི་ལྟ་སྟངས་མ་ཤེས་མཁན་གཅིག་གིས་བུད་མེད་ཐོབ་ཐང་ག་རེ་བྱས་ན་མི་འདུག་བསམ་པ་རེ་ཡོང་གི་རེད་བ། ད་དེ་ཐོབ་ཐང་མ་སྤྲད་ན་གཅིག་རེད། ལེན་མ་ཐུབ་ན་སོ་སོ་རེད་བ། བྱེད་དུས་ད་ཐོབ་ཐང་ལེན་ཟེར་དེ་མ་རབས་ཀྱི་ཐོབ་ཐང་ལེན་ཟེར་གི་ཡོད་མ་རེད། ཁོ་ཚུལ་དང་ལྡན་པའི་ཐོག་ནས་རེད་བ། དཔེ་ད་ལྟ་དཔེར་ན་འདི་རྐུབ་བཀྱག་ཚང་མ་སྟོང་པ་རེད་འདུག་བ་མདུན་ལ། འདི་ཚོ་རིགས་དེ་ཁོ་དེ་ཡ་རབས་སྤྱོད་བཟང་བྱས་པའི་སྐད་ཆ་རེད་དེ། དེ་ཚོ་རིགས་དེ་ཡང་ཕན་གྱི་མི་འདུག་ཡང་གཞི་ནས་རྐུབ་བཀྱག་ཕར་བསྡུ་དུ་སྒུག་འདུག་བ། པར་རྒྱབ་དུས་སྙིང་རྗེ་བོ་ཐེག་གི་མི་འདུག་བ། འོ་དེ་འདྲའི་བཟོ་འདྲ་ཆགས་ཡོང་གི་འདུག་བ། དེ་ཚོ་རིགས་དེ་ང་ཚོ་ཡང་ཁོ་ཅིག་གི་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། ཁོ་དེ་ཧམ་པ་ཆེན་པོ་བྱེད་རྒྱུ་ཡོད་མ་རེད། ཡིན་ན་ཀོན་ཕི་ཌེན་སི་དགོས་ཀྱི་རེད། ངས་བྱེད་ཐུབ་ཀྱི་རེད། ངས་འཇོན་གྱི་རེད། སློབ་སྦྱོང་སྦྱང་གི་ཡིན་བསམ་པ་དེ་དགོས་རེད། བྱས་ཙང་དྲི་བ་དྲིས་ལན་དེ་ཚོ་ཡིན་གཅིག་མིན་གཅིག་བྱས་ཙང་ང་ཚོ་བཙུན་མ་ཚོ་ཁ་བྱང་ཟུར་དུ་ཚུགས་དགོས་རྒྱུ་མཚན་གཅིག་དེ་ཡིན། ཁྱེད་རང་ཚོ་ཁ་བྱང་ཡིན་ན་ཨ་ནི་ཁོ་དྲི་བ་དྲིས་ལན་དེ་ཚོ་ཡག་ག་ཡོང་གི་རེད་བ། འོ་དེ་དེ་འདྲས་ཡིན་དུས་གལ་མགོ་ཚོས་མ་སོང་ན་ཚོས་སུ་གཏོང་གཏོང་མ་བྱེད་ཅེས་དྲི་བ་དྲི་རྐྱང་བྱེད་དུས་ཁོ་ཚོ་དགའ་བོ་བྱེད་ཀྱི་རེད། ཁོ་ཚོ་དེ་འདྲས་དགའ་ཐག་ཆོད་དུ་ཡོད་རེད། འོ་དེ་བྱེད་དུས་ཨ་ནི་ཅིག་སྦྱང་གིན་སྦྱང་གིན་ད་ག་རེ་ཤེས་སོང་ཟེར་ནས་བསྐྱར་ལོག་ཅིག་བརྒྱབ་ནས། ནམ་རྒྱུན་ཡིན་ན་པི་རི་བིའུ་དང་རི་བིའུ་ཟེར་གཉིས་ཟེར་གི་རེད། པི་རི་བིའུ་ཟེར་ན་སློབ་སྦྱོང་མ་ཚུགས་གོང་ནས་ཏོག་ཙམ་དོ་སྣང་བྱེད་ག་རེ་ག་རེ་ཡིན་ན་ཟེར། དེ་ནས་ལབ་གི་རེད་བ། ལབ་ཚར་རྗེས་ལ་རི་བིའུ་ཟེར་དུས་སོ་སོ་གི་བསྐྱར་ཞིབ་ཅིག་བྱེད་དགོས་རེད། ཨ་ནི་ངེས་ངེས་ཏག་ཏག་བསྡད་ཀྱི་རེད་བ། གཞན་ཡོང་གི་མ་རེད་བ། འོ་དེ་འདྲ་བྱེད་དུས་ད་ངས་སྒྲུང་མང་པོ་བཤད་མི་དགོས་བྱས། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ད། དེར་རྣམ་པ་ཚོ་ཚང་མ་ད་དེ་ཤོག་གུ་རིང་ལ། ཅིག་ཡང་། ད་ལྟ་ཆར་དུས་ཆད་མེད་པ་ཡིན་ཙང་ཁོ་ཡང་ཏོག་ཙམ་ཆར་དུས་སྐབས་ལ་ན་ཚ་དེ་ཚོ་ཏོག་ཙམ་མང་ང་ཡོང་གི་འདུག་བ། འབུ་དང་དེ་ཚོ་འབུ་སྲིན་དེ་ཚོ་མང་ང་འཕེལ་གི་ཡོད་ཙང་། དེ་འདྲ་ཡིན་དུས་ཏོག་ཙམ་ཐུགས་སྣང་གནང་རོགས་བྱེད་ཟེར། གང་ཟེར་ང་ཚོ་འགན་ཡོད་རེད་བ། དེ་འདྲ་ཡིན་དུས་རྣམ་པ་ཚོ་ཐུགས་དེ་གནང་རོགས་བྱེད། ཨ་ནི་ཟླ་བ་གཅིག་གི་རིང་ལ་ཁྱེད་རང་ཚོ་གིས་ཡག་པོ་ཤེས་སོང་ཟེར་ཅིག་དང་ཨ་ནི་བཙུན་མ་གཞན་དག་ཚོ་ལ་དེ་ཕན་ཐོགས་ཡོད་པ་འདུག་ཟེར་ཅིག་དེ་དགོས་འགན་ཆེན་པོ་ཡོད་རེད་ད། དེ་མ་གཏོགས་དེ་ག་ས་ཕར་ཕྱིན་ཡིན། རྡ་རམ་ས་ལ་མཐོང་སོང་། ཨ་ནི་སྒྲོལ་མ་གླིང་མཐོང་སོང་ཟེར། ད་མང་པོ་ཅིག་ད་དེ་སྒྲོལ་མ་གླིང་རེད་དེ། དེ་འདྲའི་འདྲ་བོ་ཅིག་བྱས་འགྲོ་བཞག་ན་ཕྱིར་ཤོད་ཕན་གི་མ་རེད་བ། དེ་ཕར་ཕྱིན་ནས་བློ་སྐྱེད་ཅིག་རག་རག་པ་དེ་ཚོ་གཞན་དག་ལ་འགྲེལ་བཤད་བརྒྱབ། མཇུག་མ་དེ་ཚོའི་རིགས་ལ་ཁོ་སློབ་སྦྱོང་སྦྱང་ཡས་ལ་སེམས་ཁུར་ཆེ་ཙམ་ཡོང་མཁན་གྱི་ཚོགས་པ་མང་པོ་བཟོ་ཐུབ་ན་ང་ཚོ་ཨེ་ནི་ནུས་པ་ཐོན་གི་རེད་བ། རེད་བ། དེ་འདྲ་བྱེད་དུས་དེ་འགན་ཆེན་པོ་ཡོད་རེད། ང་ཚོ་དང་པོ་དང་པོ་ཟབ་སྦྱོང་དེ་འགོ་ཚུགས་དུས་ངས་དེ་དུས་ང་དཔེ་དེ་སེམས་ཁྲལ་ཡོད་དེ་དུས། ངས་གྲྭ་པ་དེ་ཚོ་ཁྱོད་ཚོ་ཤིང་རྟའི་སྲོལ་འབྱེད་ཡིན་ཞེས་ལབ་ཡིན། ཁོ་ཤིང་རྟའི་སྲོལ་འབྱེད་ཁོ་རང་ལམ་ཁ་ལོག་པར་འགྲོ་ཤག་ན་དེ་ནས་ཡོང་གི་མ་རེད་བ། ང་ཚོ་གལ་ཏེ་ཁོ་ཚོ་སྦྱིན་བདག་གིས་དེ་རོགས་པ་བྱེད་ཀྱི་རེད། སྙིང་རྗེ་བྱེད་ཀྱི་ཡོད་རེད། ང་ཚོ་གིས་དེ་རྒྱུག་རྒྱུག་ག་བྱེད་ཀྱི་རེད་དེ། ཡིན་ན་དགེ་འདུན་པ་ཁོ་རང་ཆོ་མི་འདུག་ཟེར་ལབ་དོ་སྣང་མི་འདུག་ཟེར་མ་ཡོང་ན། ཚར་སོང་ང་དེ། ད་སྡུག་ཏུ་ཆགས་པ་ཡིན་ན་ང་སྒེར་གྱི་གལ་ཡོད་མ་རེད། དཔེ་མཛོད་སྒེར་གྱི་ཁྱད་པར་གལ་ཡོད་མ་རེད་དེ། ད་ང་ཚོ་སྤྱི་ཡོངས་གྱོང་ཞིག་རག་རེད་བ། སྐུ་མདུན་དགོངས་གཞི་འགྲུབ་ཀྱི་ཡོད་མ་རེད། སྤྱི་པའི་གི་དོན་དག་དེ་འགྲུབ་ཀྱི་ཡོད་མ་རེད། རྒྱ་མི་གིས་ཁྱེད་རང་ཚོ་ཤེས་ཤེས་པ་རེད། བོད་པ་དེ་གི་བོད་པའི་དེ་གི་ཆེས་རྗེས་ལུས་རེད། ཆེས་མུན་ནག་རེད་ལབ་བསྡད་དེ། ཆོས་ཕྱོགས་ནས་ཁོ་རང་ཚོ་ཆེས་རྗེས་ལུས་རེད། ཆེས་མུན་ནག་ལབ་ཡས་ཁེལ་མེད་པ། ད་ཚན་རིག་ཆ་རེ་ཆོ་རེ་ཁོ་ཚོ་ཏོག་ཙམ་ཅིག་དྲག་ཡོད་ཙང་དེ་འདྲའི་ཆ་ནས་ལབ་བསྡད་དགོས་རེད་བ། ད་དེང་སང་ང་ཚོ་གི་བོད་པའི་དགོན་པ་ནང་ལ་ཚན་རིག་སྦྱང་ཡོད་དང་ལྷག་པར་དུ་བཙུན་མ་ཚོས་ད་ལྟ་གྲྭ་པ་ཚོས་ཚན་རིག་སྦྱང་ཡོད་དུས་ད་ཁོ་དཔེ་ཁ་ལ་དཔེ་དེ་ཐིལ་ཙེ་བརྒྱབ་པ་ད། ད་ལབ་ཡས་ཡོད་མ་རེད། ད་ཡང་དེང་སང་ལབ་གི་འདུག་ཟེར་བ། དེ་སྐྱབས་མགོན་རིན་པོ་ཆེ་གིས་གསར་པ་བྱས་ཡིན་མདོག་མདོག་བྱས། གསར་པ་གང་ཡང་མ་རེད། སྔོན་མ་ནས་ནང་ཆོས་ནང་ཡོད་རེད་ལབ་གི་འདུག་ཟེར། སྔོན་མ་ནས་ནང་ཆོས་ནང་མེད་ནས་ཆེས་རྗེས་ལུས་ཆེས་མུན་ནག་ཟེར་ལབ་ར། ཁོས་མེད་པ་དེ་ཁོ་རང་བརྩིས་ནས། ཡོད་དེ་ཡོད་རེད། ཡིན་ན་ཁོ་རང་གིས་མེད་པ་བརྩིས་ནས་ཆེས་རྗེས་ལུས་ཆེས་མུན་ནག་ལབ་རེད་བ། ད་ཡང་སྐུ་མདུན་སྐྱབས་མགོན་རིན་པོ་ཆེ་གིས་དེ་དཔེ་དེ་ཕྱག་ལས་མང་པོ་གནང་ཡོང་དུས་ཡང་དེ་འདྲ་ཟེར་གི་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ན་ཅིག་མི་ལ་ཕན་ལས་ཀ་ཅིག་བྱས་ན་འདི་ངས་འཇོན་ཡོད། ངས་གསར་པ་བཟོས་ཡིན་ནམ་ཡང་གསུང་གི་ཡོད་མ་རེད། ཕན་སེམས་རང་བྱས་ནས་གསུང་གི་ཡོད་རེད་མ་གཏོགས། ཡིན་ན་ཁོ་རང་ཚོ་ཡང་དཔེ་སྐྱབས་མགོན་རིན་པོ་ཆེ་ག་རེ་བྱས་ནས་སྐྱོན་བརྗོད་བྱེད་དགོས་ཀྱི་འདུག་བ། བྱེད་དགོས་འདུག་བ། འདི་འདྲ་ཟེར་གི་འདུག་ཟེར་བ། དུས་ཚོད་ང་ཚོ་དེ་མགོ་ཚོས་པ་བྱས་ནས། ཟབ་སྦྱོང་འདི་འདྲ་ཆེན་པོ་འདི་འདྲ་ཚོགས་འདུ་གྲྭ་པ་10000་ཡས་མས་འདི་འདྲ་ང་ཚོ་ཚོགས་འདུ་ཐེངས་མང་པོ་ཚོགས་ས་རེད། དེ་དུས་དགེ་འདུན་པ་ཁ་ཤས་ལབ་ཡ་ལབ་སོང་། ང་ཚོ་རྩ་ལ་ཡོང་ད་དེ་དཔེ་དེ་ཞེ་པོ་ཅིག་རེད་ཤག་ད་ང་ཚོ་གི་ལན་མང་པོ་ཅིག་རེད་བ། རྒྱ་མི་གི་ཆོག་ཤེས་བྱས་ཏེ་ལན་མང་པོ་ཅིག་འདི་ཚོ་ཐེབས་ཀྱི་འདུག་ཟེར་མཁན་མང་པོ་བྱུང་། དེ་ག་འདྲས་ཐེབས་ཀྱི་ཡོད་རེད་ཟེར་ན་ཁོ་ལ་སྡུག་ཅག་ལབ་ནས་ལན་ཐེབས་ཀྱི་ཡོད་མ་རེད། ཁོ་ཁོང་ཁྲོ་ཟ་རོགས་རེད། ཁེ་ཕན་གྱི་མ་རེད། དགྲ་བོ་ཟིལ་གནོན་འདོད་པ་ཡིས། བདག་ཉིད་ཡོན་ཏན་གྱིས་བསྟོད། གནོད་སེམས་ངན་པས་ཅི་ཞིག་བྱ། དེས་ནི་བདག་ནི་དགྲ་ལ་སྨད་ཟེར་འདུག་བ། མགོན་པོ་ཀླུ་སྒྲུབ་གསུང་ནང་འདུག་བ། དགྲ་བོ་དེ་ཁ་གཏད་བཅག་དགོས་ཡོད་ན་ སོ་སོ་ཡོན་ཏན་ཡར་སྤར་དགོས་རེད། གནོད་སེམས་ངན་པས་ཅི་ཞིག་བྱ་ཟེར། ཁོ་ཤི་བ་ཤོག་ཟེར། ཁོ་ད་ཆུ་ལོག་ཤོར་ཤག་སྐྱེ་བའི་ལ་ཟེར་མཁན་དེ་འདྲའི་གནོད་སེམས་ངན་པས་ག་རེ་ཕན་གྱི་རེད། དེ་འདྲའི་གནོད་སེམས་ངན་པ་ཕྲག་དོག་འགྲན་སེམས་སྐྱེས་བསྡད་ཀྱི་ཡིན་ན་སྐྱེ་མཁན་ཁོ་རང་དེ་ལ་མ་སྐྱེ་བའི་བཟོས་ས་རེད། དེ་ནི་བདག་གནོད་སོ་སོས་གནོད་ཀྱི་རེད། དགྲ་ལ་མིན་ཟེར། དགྲ་ལ་གནོད་ཀྱི་མ་རེད་ཟེར་འདུག་བ། དེ་ཐབས་ལམ་དེ་ཚོ་ད་སྐུ་མདུན་ཐབས་ལམ་དེ་ཚོ་འཚེ་མེད་ཞི་བ་དང་རྦད་དེ་རྣམ་དཔྱོད་ཀྱི་ཐབས་ལམ་དེ་ཚོ་ང་རང་ཚོ་གིས་བྱེད་མ་ཐུབ་རེད་མ་གཏོགས་ཧང་སང་ཡས་ཀྱི་ཐབས་ལམ་ཅིག་བསྟན་བསྡད་ཡོད་རེད་བ། ཨོ་དེ་འདྲས་རེད། དེ་འདྲས་ཡིན་དུས་དེ་འགན་ཞེ་པོ་ཅིག་ཡོད་རྒྱུ་རེད་ད་ང་ཚོ། ང་ཚོ་བོད་པ་ཡིན་ནི་བོད་པ་ཡིན་མ་ཡིན་སྐད་ཆ་གང་ཡང་མ་རེད། བོད་པ་ཡིན་ན་རེད། དེ་མིན་པའི་ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་ནང་ཆོས་ཉམས་ལེན་བྱེད་ང་ཚོ་གཅིག་པ་རེད། ཨོ་སོ་སོའི་ལུང་པ་ག་འདྲས་བྱས་ན་འདི་ཡག་པོ་བཟོ་དགོས་ཡོད་ན། ཨོ་ད་དཔེ་དེ་སྲོལ་རྒྱུན་གྱི་རིག་གནས་དང་དེང་སང་གི་ཤེས་ཡོན་མཉམ་འཛོམས་ཀྱི་ཐོག་ནས་འགྲོ་དགོས་རེད་མ་གཏོགས་འགྲོ་ཐུབ་ཡས་ཡོད་མ་རེད། ཨོ་དེ་འདྲས་ཡིན་དུས་ད་དེང་སང་གི་ཤེས་ཡོན་ཟེར་དུས་ད་ཡོད་ན་མེད་ན་ངོམ་ངོམ་འཆར་འཆར་བྱས་བསྡད་དེ་ཚན་རིག་དེ་རེད། དེང་རབས་ཅན་དང་དེང་རབས་ཅན་ཞེ་པོ་ཅིག་ཟེར་གྱི་འདུག་བ། ཨོ་དེང་རབས་ཅན་མོ་ཌར་ནའི་ཟེ་ཤན་ཟེར་ཞེ་པོ་ལབ་བསྡད་ཡོད་དེ། དེང་རབས་ཅན་ཟེར་དེ། ད་དེང་རབས་ཀྱི་གོ་དོན་དངོས་གནས་བྱས་ན་བརླག་ཚར་རེད། ངོ་མ་ངོ་མ་འགོ་སྟོད་དེ་བ་དང་པོ་དེང་རབས་ཅན་ཟེར་ལབ་ཡོང་དུས་དེང་རབས་ཅན་ཟེར་མཁན་འདི། ཨོ་ད་ག་འདྲ་ཅིག་ལ་ཟེར་དགོས་ཟེར་ན་དེང་རབས་ཅན་ཟེར་མཁན་འདི། མི་ལ་མཐོང་ཆུང་ཁྱད་གསོད་མི་བྱེད་མཁན། ཕོ་མོ་འདྲ་མཉམ་བརྩི་མཁན། རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་ཟེར་ཏེ་མི་གི་ཁོ་སྐྱེ་ས་སྐྱེ་ཁུངས་ག་ནས་རེད་མ་ལྟ་མཁན། སོ་སོ་གི་བྱས་རྗེས་དང་འཇོན་ཐང་ལ་བརྟེན་ནས་ཨ་ནི་མི་དེ་རྩ་ཆེན་པོ་བརྩི་དགོས་ཡ། མོ་ཌར་ནི་ཊི་གི་དེང་རབས་ཅན་ཟེར་ཏེ་བསམ་བློ་དངོས་གནས་བྱས་ན་དེའི་ནང་ལ་ཡོད་རེད། ད་དེང་སང་དེང་རབས་ཅན་ཟེར་དུས་དུས་ཚོད་ཚང་མ་བརྗེད་ཚར་འདུག་མང་ཆེ་དུས་ཚོད་བརྗེད་ནས་ག་རེ་ལ་དེང་རབས་ཅན་ཟེར་ན་ཁང་པ་ཐོག་བརྩེགས་མང་པོ་ཞེ་པོ་ཅིག་ཡོད་པ་བྱས། དེའི་དཀྱིལ་ལ་ས་ཁྲ་སྣུམ་ཐིང་ཐིང་ཅིག་བཏིང་། དེའི་རྗེས་ལ་ཨ་ནི་མོ་ཊ་འདྲ་མང་པོ་ཞེ་པོ་ཅིག་རྒྱུགས་ན། ཨ་ནི་དཔེ་དེ་ཡར་རྒྱས་ཞེ་པོ་འདུག་ཨ་ཟེར་ག་ཅིག་ཡར་རྒྱས་ག་རེ་ཡར་རྒྱས། ཁང་པ་དེ་ཚོའི་ནང་མི་སྨྱོན་པ་མང་པོ་བསྡད་བསྡད་མཁན། རེད་བ། ཌི་པི་རེ་ཤན་ལོན་ལི་ནེ་སི་མང་པོ་འདུག་བ། འོ་དེ་དེང་རབས་ཅན་ཟེར་གོ་མ་རེད། དེང་རབས་གོ་དོན་ཡང་ད་མང་ཆེ་གི་ཤེས་ཀྱི་མི་འདུག་བ། འོ་དེ་རེད། ཨེ་ནི་ཚན་རིག་ག་ཚན་རིག་ཟེར་ག་བྱེད་རེད་མ་གཏོགས་ཚན་རིག་ཤེས་མཁན་ཡོད་མ་རེད། བྱས་ཙང་སྐུ་མདུན་སྦྱང་དགོས་རེད་ཟེར་རྒྱུ་མཚན་གཅིག་དེ་རེད་བསམ་གྱི་འདུག་ངས། ཚན་རིག་ཚན་རིག་ཟེར་ག་བྱེད་རེད་མ་རེད། ཚན་རིག་དང་འཕྲུལ་རིག་གཉིས་ཀྱི་ནང་ནས་འཕྲུལ་རིག་དེ་ད་བཀྲམ་བཞག་ཡོད་རེད་མ། ཅ་ལག་དེ་བཀྲམ་བཞག་ཡོད་རེད་ད། ཅ་ལག་དེ་གིས་མི་ཚང་མ་ཟིལ་གྱིས་གནོན་ནས་བསྡད་བསྡད་ཡོད་རེད། ད་མོ་བལ་ཕོན་ཡིན་ན་འདྲ། ཨའི་པེཌ་ཡིན་ན་འདྲ། ཨའི་ཕོན་ཡིན་ན་འདྲ། རེད་བ། ད་ག་རེ་ཡིན་ན། ག་རི་ཡིན་ན་འདྲ། ཁྲ་ཁྲ་ཟིང་ཟིང་ལུང་པ་གང་གཅིག་བཀྲམ་བཞིན་དུ་སོང་ཁྲོམ་ལ། ད་མི་ཚང་མ་འདི་ལ་མགོ་འཐོམ། པེ་ཤ་ཚང་མ་འདི་ལ་བསྡད། ཨ་ནི་འཕྲུལ་ཆས་ཀྱི་གཡོག་པོ་ཆགས་ནས་བསྡད་བསྡད་ཡོད་རེད། ད་ཁ་ཐུག་ཁ་ཐུག་ཞུས་ན། ད་དེ་གི་རྒྱབ་ལྗོངས་བཟོ་མཁན་གྱི་ཚན་རིག་གི་རྣམ་དཔྱོད་རེད་བ། གཅིག་དཔེ་དེ་གོ་ལ་ཚན་སྒྱུར་ག་འདྲས་ཆགས་འདུག་རེད་བ། གཅིག་ནི་ཆུ་གི་དཀའ་ངལ་ག་རེ་ག་རེ་ཡོང་ས་རེད། དེ་ཚོ་རིགས་དེ་ད་ཞེ་པོ་ཅིག་ཚན་རིག་ཐོག་ནས་ཤེས་ཀྱི་ཡོད་རེད། ཤེས་དགོས་རེད། དེ་ཤེས་མཁན་ཉུང་ཉུང་། འོ་དེ་འདྲ་བྱེད་དུས་དེ་ཚོ་རིགས་དེ་ད་ང་ཚོ་ཅིག་ཤེས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད་བ། འོ་དེ་འདྲ་བྱེད་དུས་ང་ཚོ་ཚང་མ་ལ་ཅིག་སྤྱིར་སོ་སོ་ལུང་པ་ཡིན་ན་རེད། ད་བོད་ཡིན་ན་རེད། དེ་མིན་པའི་གི་འཛམ་བུ་གླིང་སྤྱི་ཡིན་ན་རེད། གང་ས་ཅི་ཐད་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཆེན་པོ་ཞེ་པོ་ཅིག་ཞབས་ཕྱི་ཞུ་ནི་ཞུ་དགོས་ཀྱི་རེད་བ། ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་རྟག་པར་སྐྱོར་བསྡད་དགོས་དེ་ཏོག་ཙམ་ཞུ་དགོས་རེད་མ་གཏོགས་གཞན་དེ་སྐྱོར་སྐྱོར་ནི་ཞེ་དྲག་གང་མི་འདུག་བ། རེད་བ། སྐུ་མདུན་གྱིས་བཀའ་བཀྱོན་གནང་འདུག་བ་མཚམས་མཚམས། ད་ང་ཚོ་མ་གྱུར་སེམས་ཅན་ཐམས་ཅད་ཟེར་ཏེ། ཁ་ཙམ་མིན་ན་ད་ཅིག་བྱེད་དགོས་ས་རེད་ད། གསུང་གི་འདུག་བ། ད་ཁྱོད་ཚོ་མཁྱེན་མཁྱེན་པ་རེད། འོ་དེ་འདྲ་ཡིན་དུས། རྣམ་པ་ཚོས་ཀྱི་དེ་རིང་གོ་སྐབས་འདི་སྐལ་བ་བཟང་པོ་ཡིན་བསམ་པ་བྱས་ནས། ཨ་ནི་སོ་སོ་འདི་འཛིན་གྲྭ་མ་ཆད་པ་ཅིག་ཏག་ཏག་ཡོང་། ཨ་ནི་མ་ཤེས་པ་དེ་ཚོ་སྐད་ཆ་དྲིས་དྲིས་ཀྱི་བྱེད། དགེ་རྒན་ཚོ་ལ་ཡང་དྲིས། འཚེར་སྣང་བྱེད་དགོས་མ་རེད། ད་ཨིན་ཇི་ཏོག་ཙམ་མཉམ་དུ་ཨིན་ཇི་ཆག་ཆོག་ཅིག་མ་གཏོགས་མེད་ན་རྒྱབ་དགོས་རེད། དུང་གི་ན་ཚ་བུད་ནས་སངས་ཟེར་ལབ་པ་ནང་བཞིན་ཁོ་རྒྱབ་ན་ཁོ་སླེབས་པའི་ངེས་ཡོད་རེད། ཨ་ནི་དང་པོ་ནས་ཨིན་ཇི་ཁྲག་ཁྲག་རྒྱབ་བསྡད་མཁན་གཅིག་ཀྱང་ཡོད་མ་རེད། འཛམ་བུ་གླིང་ལ་དེང་སང་ཨིན་ཇི་ཞེ་པོ་ཅིག་མཁས་པ་ཡིན་ཟེར་བསྡད་མཁན་འདི་ཚོ་ཡང་མཁས་པ་གཉིས་ཐུག་ན་ཡང་ཁོ་ནོར་བཞག་ཟེར་ཡོང་གི་རེད། མ་ནོར་མཁན་ཡོད་མ་རེད། འདི་སེམས་ཁྲལ་བྱེད་དགོས་མ་རེད། རེད་བ། ཨོ་དེ་དོ་སྣང་བྱས་ནས་སྦྱང་། ཡང་དཔེ་དེ་ཅིག་ཐེ་ཚོམ་བྱེད་དགོས་མ་རེད་ཟེར་དུས་གང་ཐེབས་ཐེབས་རྒྱག་བཞག་ན་ཡར་རྒྱས་འགྲོ་གི་མ་རེད་བ། བྱེད་དུས་གཟབ་གཟབ་བྱས་ནས་རྒྱབ། ནོར་གི་འདུག་ན་བཟང་གི་བཟང་གི་བྱས། འགྱུར་བ་ཆེན་པོ་འགྲོ་གི་རེད་ད། ཨ་ནི་ང་ཚོ་ད་ལྟ་འདི་དཔེ་མཛོད་ཀྱི་ལས་བྱེད་དེ་སྐད་སྒྱུར་གཉིས་ཡོད་རེད། ཁོ་ཚོ་ལ་ཐད་ཀར་སྐད་ཆ་དྲིས་ན་ཡང་ཚན་རིག་ཁོ་ཚོ་ཡག་པོ་ཤེས་ཀྱི་རེད། རེད་བ། འདུག་བྱས་བྱས་ནས་གཅིག་ཤེས་པ་གཅིག་ད་ཟབ་སྦྱོང་འདི་ལ་ཡོང་ནས་འདི་འདྲས་འདི་འདྲས་ཤེས་སོང་ད་ཟེར་ཅིག་བཟོ་དགོས་རེད་ད། ད་ངས་ཞུ་ཡ་དེ་ཙམ་ཡིན། ལགས་སོ། ད་དེ་དགེ་བློ་ལྡན་ལགས་ཀྱིས་བཀའ་མོལ་རྒྱས་རྒྱས་པ་ཞིག་གནང་སོང་། ཤེས་ཐུབ་ཁོ་རང་དགེ་ཁོ་རང་ཨ་ནི་ཅིག་ཕྱི་ནང་གི་རིག་གནས་མང་པོ་ལ་མཁྱེན་རྒྱ་ཆེན་པོ་རེད། ཡིན་དུས་ཙམ་པ་ང་ལ་ལོགས་ཀ་ཞིག་ཞེ་དྲག་བཤད་གི་ཡོད་ཞིག་མེད། དོན་ནི་ཏོག་ཙམ་ཞིག་བཤད་གི་འདུག་སངས་རྒྱས་པ་དེ་བ་དེ་བར་རུ་བརྩི་འགྲོ་ཚར་སོང་། ད་ཕལ་ཆེར་མེད་དེ་ཟེར་འདྲ་ཞིག་ལབ་ཚར་སོང་། དང་པོ་ནས་ངས་ཧ་གོ་ན་དགེ་དེ་མ་བཤད་རོགས་བྱེད་ཨ་ཟེར་ཆུ་ས་ཡོད། ཡིན་ན་ད་དེ་ཟེར་མེད་དེ་ཕྱི་ནས་ཨ་ནི་ཕ་གི་ཚིམ་པའི་བཤད་ཡ་དེ་བ་ད་མེད་དེ་བ་བཟོ་འདྲ་ཞིག་ཡིན་ན་ད་འདི་ནང་ལ་གོ་སྒྲིག་བཟོ་དུས་དགེ་ཁོ་རང་གི་ཁ་སང་ངོ་མ་ང་ལ་བཀའ་གནང་ཚར་རེད། ཨ་ནི་དེ་ས་ཆ་ག་བ་ལ་མཛད་སྒོ་ཚུགས་ཀྱི་ཡོད་ན། ཨ་ནི་དེ་འགན་འཛིན་ཟེར་ན་མི་འདུག་ད་དེ་སློབ་སྤྱི་ཟེར་ན་མི་འདུག་ཨ་ནི་བཀའ་མོལ་ཆུ་ཚོད་ཞིག་རྟེན་འབྲེལ་གྱི་ཆེད་ཀྱི་གནང་ཡག་གི་ལུགས་སྲོལ་ཞིག་ཡོད་རེད། དེ་ཁྱེད་རང་གི་ཏོག་ཙམ་ཞིག་དེ་ཅིག་ཞུ་ཟེར་རེད། ང་ཞེད་སྣང་འདྲ་བ་བཤད་སོང་། ནམ་རྒྱུན་ནས་མང་གོ་མོ་མང་པོ་ཅིག་ལ་ཞེ་དྲག་ཞེ་དྲག་བཤད་ཡག་གི་གང་ཤེས་ཅིག་ཡོད་མེད། ང་འདི་ནས་སློབ་སྤྱི་ལོག་ནས་ཕལ་ཆེར་ལོ་གཅིག་ཙམ་ཡིན་འགྲོ་ཡོད་མ་རེད། ཡིན་དུས་ཙམ་པ་མི་ལ་མང་ཁོ་སྐད་ཆ་བཤད་ཡ་དེ་ལ་དཀའ་ངལ་ཞེ་དྲག་ཡོད་ངེས་ཤིང་། དེའི་ཆ་ནས་ད་རྒན་ལ་དགོངས་པ་ཞིག་ཞུ་ན་ད་རྒན་གྱི་བཀའ་ཅིག་གནང་ཚར་དུས་ཡར་འདུག་བསྡད་ཡོད་ཟེར་དེ་བོ་བློ་གི་ནུས་གི་མི་འདུག་ཨ་ནི་ངས་ད་མགོ་ཐ་ཤལ་ཅིག་བཏོན་ནས་ཅང་ཀུ་ཅོ་དེ་ལ་མགོ་ལ་ཡར་དེ་ཟེར་ནས་ཐ་ཤལ་དེ་རྒན་གྱི་མགོ་ཚོས་ཚར་འདུག་རྒན་རིག་པ་ཚ་བ་ཡིན་ཙང་ངས་ཅང་ཀུ་ཅོ་ད་མར་ཆུ་ཚོད་ཕེབས་ནས་དེ་ཡིད་བཞིན་ཚོགས་པ་དེ་ཅང་ཀུ་ཅོ་ཁྱོད་རང་རེད་ཤག་ཁྱོད་རང་ཕེབས་ནས་དེ་ག་རེ་ཡིན་ན་ཁྱོད་རང་གྲྭ་བ་རེད་མདུན་དུ་བཤད་རེད། དེ་དགེ་བློ་སྟོབས་ཀྱིས་ད་ནང་དེ་ངས་ཅང་ཀུ་ཅོ་ཆུ་ཚོད་ཕེབས་དེ་ཟེར། དགེ་བློ་སྟོབས་ཀྱིས་ཅང་ཀུ་ཅོ་ད་ལྟ་འདི་ལ་ཡོད་མ་རེད། རྗེས་ལ་ཚོགས་འདུ་ཆེན་མོ་སྒོ་ལ་དེ་གདན་འདྲེན་བྱེད་ཡ་ཡིན་ཟེར་རེད། ངའི་རིག་པ་དེ་དེ་བཀག་འགྲོ་ཚར་རེད་ད། ལོ་འགོ་གཉིས་པ་དེ་མེད་པ་བཟོ་ཚར་རེད། ད་ཁ་ཕོ་ཁ་ཚེ་གི་དུས་ད་ག་རེ་བཤད་གི་འདུག་ག་སོང་ས་འདྲ་བོ་ཞིག་ཨ་ཞེ་དེ་འདྲ་འདྲ་བོ་ཞིག་རེད་ཤག་ཨ་ནི་ངས་ངེད་ནས་བཤད་ནས་ཚན་རིག་ལ་ཤེས་རྟོགས་དྲང་པོ་བཤད་ན་མི་སྐུ་ཐོག་ཚ་བོ་བྱས་ནས་ཚན་རིག་ལ་དེ་ངའི་མི་ཚེ་གི་འདྲ་འདྲའི་ཐོག་ཞུགས་མྱོང་མེད། ཡིན་ནའང་ཚན་རིག་དང་འབྲེལ་བ་རྩ་བ་ཉིད་ནས་མེད་ངས་ཟེར་ཐུབ་མེད། གང་ཡིན་ཟེར་ན་ངས་ང་ཚོ་གི་ནང་པའི་གཞུང་གི་དེ་ལ་ད་ཅིག་ཞེ་དྲག་ཏུ་ཐུགས་རྒྱ་ཐུགས་རྒྱ་ཟེར་ཡོད་མ་རེད་དེ། གང་ལ་གང་འཚམ་ཞིག་སོ་སོ་ཧུར་ཐག་བར་ཐག་བྱས་ཕྱིན་པ་ཡིན། དེ་ཕྱིན་པ་ཡིན་ཙང་དེའི་ནང་ལོགས་ལ་ད་འགྲོ་སྟངས་མང་པོ་ཞིག་དེ་ཚན་རིག་གི་ད་སེམས་ཀྱི་ཚན་རིག་ཟེར་དགོས་ཀྱི་ཡོད་རེད། ངས་ཚན་རིག་ཟེར་དུས་ཕྱི་གི་དངོས་པོ་དང་ཅིག་ཁོར་ཡུག་སྐོར་དང་ཅིག་རྫས་འགྱུར་གྱི་སྐོར་གཅིག་པོ་ལ་བསམ་བློ་གཏོང་གི་མེད། ནང་སེམས་ཀྱི་ཚན་རིག་ཟེར་ཡ་ཞིག་ང་རང་གི་བསམ་བློ་དེ་ནས་དེ་བསམ་བློ་བཏང་གི་ཡོད། ཡིན་དུས་ཙམ་པ། གང་ལྟར་སྤྱི་ཚོགས་དེ་ལ་ཕན་བདེ་འགྲོ་ཟེར་གི་སེམས་ཡར་རྒྱས་འགྲོ་ཡག་གི་ཅིག་སྡེ་ཚན་གྱི་མགོ་ལ་སློབ་སྦྱོང་བཟོ་ནས་དེའི་སྟེང་ནས་སེམས་པ་སྐྱིད་ཐབས་ཀྱི་སྡེ་ཚན་ཅིག་ལ་ཚན་རིག་ཅིག་སེམས་ཀྱི་ཚན་རིག་ཅིག་ཟེར་ནས་ང་རང་གི་དེ་མགོ་ལ་ད་ཏོག་ཙམ་ཏོག་ཙམ་ཞིག་ད་ཉུང་ཉུང་ཟེར་ན་མི་འདུག་ཨ་ནི་ཅིག་འཐུས་ཚབ་ནང་དགེ་རྒན་རྣམ་པ་ཚོ་གི་བཀའ་དྲིན། ཨ་ནི་ཚོགས་པ་གི་དེ་ཅིག་ཇུས་གཏོགས་རྣམ་པ་གང་གའི་གི་བཀའ་དྲིན་ལ་བརྟེན་ནས་ཅུང་ཟད་ཅིག་ཡོད་དེ་ཡོད་རེད་བ། ཡིན་ན་ད་ངས་བཤད་ཡ་དངོས་གཞི་དེ་ག་རེ་ཡིན་ཟེར་ན་གཙོ་བོ་འདི་ཡིན། དེ་ད་རྒན་གྱི་ཁ་སང་སྔོན་མ་ནས་ཟླ་བ་གཉིས་གསུམ་སྔོན་ནས་རྒན་གྱིས་ང་ལ་རྒན་ཁོ་རང་དངོས་སུ་མར་ཕེབས་བྱས་བཀའ་གནང་ནས་ད་སྐོར་ར་བཟོ་ནས་ཚན་རིག་གི་དེ་འདྲ་བཟོ་གོ་སྒྲིག་བཟོ་འདྲ་དེ་རེད། ད་ལོ་བཙུན་མ་ཚོ་གཅིག་པོ་ལ་ཚན་རིག་གི་གོ་སྒྲིག་ཞིག་བཟོ་དགོས་ཀྱི་འདུག་རྒན་ཁོ་རང་སེམས་ཤུགས་ལྷག་བསམ་དང་སེམས་ཤུགས་ཞེ་པོ་ཞིག་གིས་བྱས་ནས་བཙུན་མ་ཚོ་གཅིག་པོ་ལ་གོ་སྒྲིག་བཟོ་ཡ་གི་ཁྱི་གི་ཕར་ཚུར་ཕྱིར་ནས་ཐུགས་སུ་ཆེ་བཞག་ཡོད། དེ་སྒྲོལ་མ་གླིང་ལ་ཚུད་དུ་ནི་འགྲིག་གི་རེད་པས། ང་ལ་བཀའ་འདྲི་རྒན་གྱིས་ཐུགས་སུ་ཆེ་ནས་གསུངས་སོང་། དེ་ནས་ངས་ཅའོ་ཀུ་ཅོ་ལ་འབྲེལ་བ་ཡི་མ་བཟོ་ན་འགྲིག་གི་མི་འདུག་ཅི། ཅའོ་ཀུ་ཅོ་ལ་འབྲེལ་བ་ཡི་བཟོ་རེད། ཅའོ་ཀུ་ཅོ་དེ་ཡག་པོ་འདུག་ཟེར་ནས་དེ་ནས་ང་ཚོ་བསམ་པ་གཅིག་མཐུན་གྱི་སྟེང་ནས་ད་རྒན་གྱིས་ད་བཀའ་ཡི་ཆ་ཤས་གཅིག་ད་བླང་ཐུབ་སོང་བ་རེད། ཡིན་དུས་ཙམ་པ་ད་དེ་བཞིན་ལ་གྲ་སྒྲིག་བཟོ་དུས་སྐབས་ལ་རྒན་ཐེངས་མ་གཉིས་གསུམ་ཞིག་མ་ཕེབས་ནས་ད་ངས་རྒན་ཁྱོད་རང་ཕེབས་ནས་དངོས་གནས་དྲང་གནས་ཟེར་དུས་ད་དགུང་ལོ་འོ་ཙམ་རེད། དཀའ་ངལ་ཡོད་རེད། དེའི་ཁོ་རང་གི་འོག་ལ་ལས་ཀ་བཟོ་མཁན་གཅིག་འགོ་འཛིན་འདྲ་བོ་གཅིག་བཏང་ཤོག་ན། ཨ་ནི་ང་ཚོ་གི་ཕར་ཚུར་བྱེད་ཆོག་གི་ཡོད། ད་རྒན་ཁྱོད་རང་འགྲིག་གི་འདུག་ཟེར། ད་ལྟ་རྒན་ཁོ་རང་ཨུ་ཚུགས་རྒྱག་ནས་བློ་བདེ་བོ་ཞེ་དྲག་མེད་པ་ཡིན་འདྲ། ཨུ་ཚུགས་རྒྱག་ནས་ཕེབས་ནས་སྐུ་ངལ་ཞེ་པོ་གནང་སོང་། ཨ་ནི་དེ་སྔོན་ནས་ཤེས་རྟོགས་རྒན་ཁོ་རང་གི་དེ་འདྲའི་སྐོར་ལ་དཀའ་ལས་ཞེ་དྲག་གནང་རེད། གང་གས་མཁྱེན་མཁྱེན་པ་རེད། དེ་དཀའ་ངལ་གནང་ཡ་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཡེ་ལི་མི་ཚན་རིག་གི་སྐོར་ལ། ད་ལྟའི་ང་ཚོ་ཚན་རིག་སྐོར་ལ་ཅིག་ཞུ་ད་ཡོད་བཟོ་ཡོད་དེ་དགེ་མཚན་ཆེན་པོ་ཞིག་གཟིགས་ནས་དེ་བཀའ་གནང་གི་དེ་རྩོམ་པ་རྒན་ཁོ་རང་གི་ད་དང་བླངས་བྱས་ནས་དེའི་སྐོར་ལ་ཤ་དྲི་མྱང་འདས་བཟོ་ནས་ཧ་ཏོ་བ་ཏོ་གནང་དེ་ངས། དེ་བཟོ་ཡ་དེ་ཡང་སྐྱབས་མགོན་རིན་པོ་ཆེ་བཀའ་རེད་ཟེར་བ་གཅིག་པོ་ངས་ཡིད་རིག་བསམ་གི་མི་འདུག་དེ་ཙང་གཅིག་པོ་ཞིག་གི་རྒན་གི་དེ་དཀའ་ལས་ཟེར་གནང་བ་རེད་དྲན་གི་མི་འདུག་ཚན་རིག་གི་དེ་ལ་རྒན་ཁོ་རང་ཐུགས་རྒྱ་ཐུགས་རྒྱ་ཡོད་པ་ཡོད་དེ་རྩོམ་པ་ཚན་རིག་གི་དེ་ལ་ཟབ་སྦྱོང་ཞིག་དང་སློབ་སྦྱོང་ཞིག་བཟོ་བ་ཡིན་ན་ནང་ཆོས་ཀྱི་དུ་ཕར་ཚུར་ཟུང་འབྲེལ་བཟོ་བ་ཡིན་ན་ཕན་ཐོགས་ཡོད་པ་ཞིག་དང་དགོས་འདོད་ཡོད་པ་ཞིག་གཟིགས་ནས། དེ་གཉིས་ཚོགས་ཀྱི་སྟེང་ནས་ཨ་ནི་རྒན་ཁོ་རང་གི་ཕྱག་ལས་གནང་བསྡད་པ་རེད་བསམ་ནས་ང་ཡིད་ཆེས་དེ་ཡོད། དེ་འདྲ་ཡོད་དུས་ཙམ་པ་དེ་ནས་རྣམ་པ་ཚོ་ཡིན་ན་ང་ཚོ་ངོས་ནས་ཡིན་ན་ད་གོ་སྒྲིག་གང་ལ་གང་འཚམ་ཞིག་ཞེ་དྲག་ཞེ་དྲག་རྫིག་པོ་ཡོད་མ་རེད། ཆ་རྐྱེན་ཁོ་རང་ཞེ་དྲག་རྫིག་པོ་ཡོད་མ་རེད། ད་གང་ལ་གང་འཚམ་གང་ཡོད་པ་དེ་ང་ཚོ་གི་བྱེད་ཁ་བྱེད་རེད། ད་ལྟ་བུ་ཚ་ལ་ན་དེ་ཡིན་ག་རེ་བསྟུན་ནས་དཀའ་ངལ་བཟོ་ནས་ང་ཚོ་གི་བྱེད་ཐུབ་ཡ་འདུག་ན་བཀའ་གནང་ཆོག་བཟོ་རོགས་གྱིས་ཟེར་རྒན་ལ་བཤད་པ་ཡིན། ཚེ་རིང་འགན་འཛིན་ལ་བཤད་པ་ཡིན། ང་ཚོ་གི་ཧུར་ཐག་པ་ཐག་བྱེད་ཡ་ཡིན། ཡིན་དུ་ཡིན། སྐྱབས་མགོན་དེ་སྐྱབས་མགོན་རིན་པོ་ཆེ་བཀའ་རེད། རྒན་ཁོ་རང་གི་དེ་ཕ་གི་ཕྱག་ལས་དེ་འདྲའི་གནང་བསྡད་ཡ་གི་ཆ་ཤས་གཅིག་ང་ཚོ་གི་ངོས་ནས་སྒྲུབ་ཐུབ་ཀྱི་ཡོད་ན་དེ་བོ་ང་ཚོ་ངོས་ནས་བཤད་ན་གཟི་བརྗིད་ཅིག་ཡིན་བསམ་གི་འདུག་དེ་འདྲ་ཡིན་དུས་ཙམ་པ་དེའི་སྟེང་ནས་ང་ཚོ་གི་གང་ཐུབ་ཐུབ་ཞིག་བྱེད་ཡ་ཡིན་ཟེར་ཡ་དོགས་ཟེར་ཡིན། ཨ་ནི་ཁྱེད་རང་ཚོ་འདི་བཙུན་མ་ཚོ་ཡིན་ན་འདི་བཞུགས་ཀྱི་ཡོད་རེད་བ། བཙུན་མ་ཚོ་དང་མཉམ་པོ་ཚོ་བཞུགས་ཀྱི་ཡོད་རེད། ཨ་ནི་བཞུགས་ཀྱི་དེ་ག་འདི་སྟེང་ནས་དཀའ་ངལ་འགའ་ན་ང་ཚོ་དེ་འགོ་ལ་གོ་སྒྲིག་བཟོ་གི་ཡོད་རེད། དེ་ལ་ཁ་ཐུག་ཁ་གསོང་པོ་བཟོ་ནས་ཞུ་བཞག་རོགས་གྱིས། ང་ཚོ་སྤྱི་འཐུས་རབ་ཏུ་བྱུང་བའི་སྡེ་ཡིན་ན། འདི་ནས་རབ་ཏུ་བྱུང་བའི་སྡེ་གཞན་པ་ག་བར་འགྲོ་གི་ཡིན་ན་མི་ཚོ་གཅིག་ནོར་གྱི་རེད། ཉུང་མ་ནན་པ་དང་གློ་བུར་བ་ཟེར་མི་ཁ་ཤས་ཡོད་རེད། མ་གཏོགས་མི་ཚོ་གཅིག་ནོར་གྱི་རེད། ད་ག་ནོར་གྱི་གི་སོ་སོ་རྒན་པ་ནོར་གྱི་གི་འཚོ་བ་ཤེས་ཤོར་རོགས་གྱིས། སྒྲིག་གཞི་ཡིན་ན་ད་ག་རུ་ད་གི་བཅོམ་ལྡན་འདས་ཀྱི་སྒྲིག་གཞི་གཅིག་མ་གཏོགས་གཉིས་ཡོད་མ་རེད། ད་ལྟ་རྒན་གྱིས་ཟེར་བ་ནང་བཞིན་བྱས་ནས་ང་ཚོ་སུ་གཅིག་གི་བསྟན་པའི་བཟོ་རྩལ་དེ་འགྱུར་བ་གཏོང་དགོས་མ་རེད། གཅིག་ནས་གཅིག་དེ་བརྒྱུད་དེ་སྤེལ་ཐུབ་ན་ད་ག་རང་འགྲིག་གི་ཡོད་རེད་ཟེར་བ། ད་ག་རང་བཅོམ་ལྡན་འདས་ཀྱི་སྒྲིག་གཞི་ལ་ང་ཚོ་གི་འགྱུར་བ་གཏོང་དགོས་ས་གལ་ཡོད་མ་གཅིག་རེད། དེ་ནང་བཞིན་དགེ་ལྡན་གང་ག་གི་རྩ་བའི་གི་བཅོམ་ལྡན་འདས་ཀྱི་སྒྲིག་གཞི་ནང་བཞིན། ལྷག་པ་ཞིག་ལ་ཁོར་ཡུག་ལ་བརྟེན་ནས་ཡང་སྒྲིག་གཞི་ལྷག་པོ་ཁ་ཤས་ཁ་ཤས་དགེ་འདུན་གྱི་སྒྲིག་ཁྲིམས་ཟེར་ནས་སོ་སྐྱེ་གི་བཀའ་དང་དགེ་འདུན་གྱི་སྒྲིག་ཁྲིམས་ཟེར་ནས་ལུགས་སོ་སོ་ཡོད་བ་ཅུ་ཙི་ཅུ་ཙི་ང་ཚོ་ནི་ཡིན་ན་ཆུ་ཚོད་5་པའི་གང་ཆུ་ཚོད་5་པའི་རྗེས་ལ་ཕྱི་ལོགས་ཡར་མི་འགྲོ་འདུག་དེ་བྱེད་ཆོག་གི་ཡོད་མ་རེད་ད། དེ་ཚོ་ བཙུན་མ་ཚོ་གི་གལ་སྲིད་ད་དེ་ཞིག་གསུང་རོགས་གནང་། ཨ་ནི་གལ་སྲིད་ཕེབས་དགོས་པ་ཡིན་ན་ཡང་འབྲེལ་བ་བཟོ་ནས་སོ་སོ་གི་འགན་འཛིན་དེ་ཚོ་དང་འབྲེལ་བ་བཟོ་ནས་ཕེབས་རོགས་གནང་། གང་ཡིན་ཟེར་ན་ང་ཚོ་མི་དེ་ཕྱི་ལོགས་ཧོ་ཏི་ག་འགྲོ་ནས་གནས་ཚུལ་འདྲ་བོ་ཞུ་མི་སྲིད་པ་མ། གནས་ཚུལ་ཞུ་གི་ཡིན་ན། ད་དེ་འདྲ་གནས་ཚུལ་ཞུ་ཚེ་ང་ཚོ་ཧ་མ་གོ་ཉི་མ་གཉིས་ཙམ་ལྷག་ནས་རྗེས་ནས་སུ་རེད་གི་ཟེར་རྩད་གཅོད་སོགས་ཀྱི་དེ་སྐབས་ལ་ཚོགས་པ་དེ་ངོས་ནས་ལ་ཞབས་འདྲེན་ཆགས་ཡོང་གི་འདུག་ཨ་ནི་དཔེ་འགན་འཛིན་གི་དཔེ་མཛོད་སོགས་ཀྱི་སྟེང་ནས་རེད། ང་ཚོ་གི་སྒྲོལ་མ་གླིང་གི་ནས་གཉིས་ཀའི་སྟེང་ནས་དེ་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་སྐུ་མཁྱེན་དེ་ཚོ་མགོ་ལ་ཡང་དེ་ཚེ་ཐུགས་ལྷོད་ཡོང་མ་བཟོ་བ་བཟོ་རོགས་གྱིས་ཞེས་ཡ་ཐོག་ཟེར་ཡིན། བ་ཐོག་ཟེར་ཡིན། དེ་ནས་འདིའི་ཞུས་རིགས་ལ་ག་རེ་གི་ཐད་ནས་མདོར་ན། དེ་ཅི་ག་རེ་གི་ཐད་ནས་དཀའ་ངལ་ཡོད་ན་ང་ཚོ་ལ་ཞུ་བཅུག་བཟོ་རོགས་གྱིས། དེ་ང་ཚོ་གི་ཡོད་པ་དེ་མེད་ན་མེད་རེད་མ་གཏོགས་ཡོད་པ་དེ་ད་གང་ཐུབ་ཐུབ་ཞིག་ང་ཚོ་ངོས་ནས་ཐུགས་གསོ་ཅིག་བྱས་ཡིན། ཨ་ནི་འདིའི་ཅིག་ཚན་རིག་གི་ཟབ་སྦྱོང་ལ་དགེ་རྒན་རྣམ་པ་ཚོ་ཕྱི་རྒྱལ་ནས་ཕེབས་པའི་དགེ་རྒན་རྣམ་པ་ཚོ་རེད། ཨ་ནི་དེ་ལ་སྐད་སྒྱུར་རྣམ་པ་རེད། རྩ་བའི་གི་དགེ་སློབ་ཏུ་ཁུར་འོ་བྱས་པའི་གི་ཨ་ནི་དེ་ལ་ཅིག་སྐད་སྒྱུར་རྣམ་པ། ཨ་ནི་ཕྱག་ལས་གནང་མཁན་གི་ད་ཅིག་ཁ་ཤས་ཤིག་འདུག་ཨ་ནི་འདི་ག་རེ་མདོར་ན་འདིའི་མགོ་ལ་བོད་ཀྱི་ལས་ཀ་བཅུ་ཙམ་ཞིག་མ་ཟད་བྱས་མེད་ན་དེའི་སྐབས་ལ་ཤུགས་རྒྱག་ནས་གང་ག་ལ། ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དོ། འོ་འདི་དེ་འདྲ་ཚོ་ཕེབས་ནས་དེ་ཡོང་བ་དེ་ལ་ངས་བཀྲ་ཤིས་བདེ་ལེགས་ཟེར་བ་ཏོག་ཙམ་བྱས་ནས་བཤད་ཡ་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ། ཨ་ནི་མང་པོ་ང་བཤད་ཡ་ཅིག་མེད། འོ་དེ་འདྲ་ཞིག་ཐུགས་རྗེ་གནང་། ཌོག་ཊར་བྷ་རའི་སི་ཇོན་སོན། ཕལ་ཆེར་ད་ལོ་14་15ཕྱིན་ཡོད་ཀྱི་རེད། 1999ལོ་ལ་སྐྱབས་མགོན་རིན་པོ་ཆེ་གི་དཔེ་མཛོད་ཁང་ལ་ཨ་ནི་དགོན་སྡེ་ཁག་ལ་ཚན་རིག་བསླབ་ཡས་ཀྱི་ལས་གཞི་ཅིག་བཟོས་དང་ཟེར་སྐུ་མདུན་བཀའ་གནང་དུས་ཕལ་ཆེར་དེའི་ཡོན་དུ་བ་ནས་ཡོད་རེད། དེ་ནས་བྱས་ནས་ཨ་ནི་ཁོ་དཔེ་དེ་ད་དེང་སང་དེ། How many times you come to India these days? 30 times. དངོས་གནས་བློས་བཏང་འདྲ་བོ་ཞིག་རེད། སྙིང་རྗེ། ལོ་གཞོན་གཞོན་རེད། རེད་བ། དཔེ་ཡག་པོ་ཡོད། དེ་བྱས་ནས་ད་དཔེ་དེ་ང་ཚོ་དེ་ཟབ་སྦྱོང་དང་དེ་ཚོ་འགྲོ་སྟངས་ཆ་ཚང་ཡི་སྦྱིན་བདག་ཡར་མར་འབྲེལ་བ་བྱེད་དགོས་ཚང་མ་ཁོ་རང་བྱས་ནས་དཔེ་དེ་བཀའ་དྲིན་ཆེན་པོ་ཞུ་བ་ཡིན། དངོས་གནས་དེ་འདྲ་བྱེད་དུས་དེ་ནས་ཁོ་རང་གིས་དེ་རིང་ཚིག་ཁ་ཤས་ཅིག Good morning. སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། It's really almost a dream of mine come true to be here this morning. བྱས་ཙང་འདི་ཞོགས་ཀས་འདི་སླེབས་ཡས་འདི་ཕལ་ཆེར་ཅིག་སོ་སོའི་རྨི་ལམ་ཅིག་དངོས་སུ་གྲུབ་པ་འདྲ་བོ་བྱུང་སོང་། I believe in 2008 was the first time we organized a workshop through the library, with the library that included nuns. ཕལ་ཆེར་སྤྱིར་བཏང་ཟབ་སྦྱོང་དཔེ་མཛོད་ཀྱིས་བཙུགས་བཞག་པ་དེ་སྔོན་མ་ནས་ཡོད་རེད་དེ། 2008ལོ་ལ་ད་བཙུན་མ་ཚོ་ཕེབས་ཡས་དེ་ཕལ་ཆེར་དང་པོ་ཡིན་པ་ཡོད། And every time we've organized a workshop since then, we've always had nuns as part of the workshop with monks. དེ་ནས་བྱས་ནས་ཨ་ནི་དགེ་འདུན་པ་གཞན་དག་ཚོ་མཉམ་དུ་ད་ག་དུས་ཡིན་ན་བཙུན་མ་པ་ཡོད་ཡོད་པ་ཡིན། But this is the very first time we're organizing a workshop just for nuns. ཡིན་ན་ད་དེ་རིང་འདི་བཙུན་མ་ཁ་སང་ཆེད་དུ་དེ་ཟབ་སྦྱོང་བཙུགས་ཡས་དེ་དང་པོ་ཡིན། And not only are all the participants nuns, but all the teachers are going to be women teachers. ཨ་ནི་ཟབ་སྦྱོང་ནང་འཛུལ་མཁན་ཚོ་ཁྱེད་རང་ཚོ་བཙུན་མ་རྐྱང་རྐྱང་ཡིན་པ་མ་ཟད། དགེ་རྒན་ཚོ་ཡང་དེ་ག་རེ་ཟེར་དགོས་རེད་ད། ཨ་ཅག་ལགས་རྐྱང་རྐྱང་ཡིན། And maybe hope You are not teaching. I'm not teaching. ཁོ་ལབ་ཀྱི་མེད། Yeah. And so I'm very excited that we're finally able to do this, and I hope this is the beginning of many, many programs organized for nuns. བྱས་ཙང་ད་དེ་རིང་འདུག་སེ་འགོ་འཛུགས་བྱེད་ཐུབ་པ་དེ་དཔེ་སེམས་གཏིང་ནས་དགའ་ཚོར་འདུག་ཡིན་ནའི་འདི་དང་པོ་དང་མཐའ་མ་མེད་པ་བྱས་ནས་མུ་མཐུད་ནས་མང་པོ་ཡོང་ཡས་ཀྱི་རེ་བ་ཡོད། So we have the, I think of as a wonderful opportunity to spend the next month together really thinking about what is science. ད་ཚན་རིག་ཟེར་མཁན་དེ་ག་རེ་རེད་ཟེར་འདིའི་སྐོར་ལ་ཞིབ་ཚགས་པོ་བྱས་ནས་ད་ཟླ་བ་གཅིག་རིང་ལ་ང་ཚོ་སྦྱང་བཤད་བྱེད་གོ་སྐབས་ཡོད་ཡིན་ཙང་དཔེ་མ་སྲིད་ཡག་པོ་ཡོང་གི་རེད། And some people, I think, have a misconception about science, that science is a textbook with many answers. ཁ་ཤས་ཀྱིས་ཚན་རིག་སྐོར་ལ་ལོག་རྟོག་ཡོད་རེད། ག་རེ་ཟེར་ན་ཚན་རིག་ཟེར་དུས་ཨ་ནི་སློབ་དེབ་ཅིག་བྱས། ཨ་འདི་ན་དྲི་བ་མང་པོ་བྱས། དྲི་བ་ཚང་མ་ལ་ལན་ཡོད་དེ་འདི་འདྲས་ཅིག་ལ་ཚན་རིག་བསམ་བློ་འཁོར་གྱི་ཡོད་རེད། I think sometimes even scientists have this misconception. འདི་འདྲས་འདི་ལོག་རྟོག་ཡོད་དེ་ངས་འདི་ཚན་རིག་པ་ནང་ལོགས་ལ་ཡང་ལོག་རྟོག་འདི་འདྲས་ཡོད་རེད། But really, science is about asking questions of the world. བྱས་ཙང་ཚན་རིག་དངོས་གནས་འདི་དེ་མ་རེད། ཚན་རིག་དངོས་གནས་ཟེར་ན་འཛམ་བུ་གླིང་སྐོར་ལ་ད་དྲི་བ་བཏང་ཡ་རེད། སོ་སོས་འདི་ག་རེ་རེད། ག་འདྲས་བྱུང་རེད་ཟེར་ནས་དྲི་རྩད་བྱས་དེ་རེད། And investigating those questions, doing inquiry, doing ཨ་ནི་དྲི་བ་འདི་experiments. དྲིས་ནས་ཨ་ནི་འདི་ཞིབ་དཔྱོད་བྱས་ནས་བཙལ་ཡས་དེ་རེད། And I think this is also why His Holiness has identified Buddhist science as a part of Buddhism, because in Buddhist science you are also asking questions about the world and conducting experiments and investigating. བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་ནང་ཆོས་ཀྱི་ཚན་རིག་ནང་ཆོས་ཀྱི་ལྟ་གྲུབ་ཟེར་འདུག་དབྱེ་བ་ཕྱེ་ཡོང་དུས་ནང་ཆོས་ཚན་རིག་ནང་ལ་ག་རེ་ཡོད་རེད་ཟེར་ན། འོ་ད་འདུག་བྱས་ནས་ཞིབ་དཔྱོད་བྱས་དང་དྲི་བ་དྲིས་ལན་བྱས་འདི་ཡོད་རེད། So over the next month, we have this wonderful opportunity to learn a lot of new things, to discover, to explore. བྱས་ཙང་ད་ད་ལྟའི་གི་ཟླ་བ་དེའི་ཟབ་སྦྱོང་ཟླ་བ་གཅིག་རིང་ལ་ཨ་ནི་གསར་དུ་རྙེད་ཡས་དང་བཙལ་ཡས་རེད་བ། ཞིབ་འཇུག་བྱེད་ཡས་དེ་འདྲའི་གོ་སྐབས་མང་པོ་ཅིག་རག་གི་རེད། And I think I'm grateful for two factors that are very important for all this to come together. Well, maybe three factors. One, of course, is the library and the library staff who are organizing and implementing and will be the communicators and help you understand all the words that are coming out of our English mouths. ཟབ་སྦྱོང་དེའི་སྐབས་ལ་ད་ཟབ་སྦྱོང་འདི་འདྲའི་ཚུགས་ཐུབ་ཡས་ཀྱི་རྐྱེན་རྩ་འདྲ་བོ་གཙོ་བོ་གསུམ། ཕལ་ཆེར་གཉིས་ཟེར་ན་ད་གསུམ་བཞག་ན་འགྲིག་ས་རེད། གཅིག་དཔེ་མཛོད་ཁང་དང་དཔེ་མཛོད་ཁང་གི་ལས་བྱེད་ཚོ་རེད། ཨ་ནི་ཁོ་ཚོའི་བཀའ་དྲིན་ལ་བརྟེན་ནས་དབྱིན་ཇི་མགོ་སེར་དེ་ཚོ་དགེ་རྒན་དབྱིན་ཇི་མགོ་སེར་དགེ་རྒན་དེ་ཚོ་ཁ་ནས་ག་རེ་ཐོན་གྱི་ཡོད་ན་དེ་མར་བོད་སྐད་ཐོག་ལ་གོ་ཐུབ་ཡས་བཟོ་མཁན་ཁོ་ཚོ་བཟོ་གི་ཡོད་རེད། The second factor is funding. We have funding from a man named Bobby Sager, who has been a supporter of the library since 2001 and has been supporting so many science programs organized by the library since he met His Holiness. And he asked His Holiness something, "I want to fund something very close to your heart." And His Holiness immediately said, "Oh, science program." གཉིས་པ་དེ་ང་ཚོ་སྦྱིན་བདག་ཡིན། ད་སྦྱིན་བདག་གཙོ་བོ་བོ་བི་སེ་གར་ཞུ་མཁན་དེ་ཁོ་རང་ཁྱིམ་ཚང་གི་ཐེབས་རྩ་ཅིག་ཡོད་རེད། ད་དེ་ས་སྔོན་མ་དཔེ་དེ་ཟབ་སྦྱོང་འདི་ཚོ་འགོ་ཚུགས་དུས་ནས་བྱས་ནས་ད་ལྟ་བར་དུ་ཚན་རིག་གི་ལས་གཞི་མང་པོ་ཞེ་པོ་ཅིག་ལ་རོགས་པ་བྱས་ནས་འགྲོ་བསྡད་ཡོད་རེད། དེའི་བྱུང་སྟངས་ག་འདྲ་བྱུང་རེད་ཟེར་ན། སྔོན་མ་ཐེངས་མ་གཅིག་སྐྱབས་མགོན་རིན་པོ་ཆེ་ཁོ་རང་མཇལ་ཁ་ཞུས་ནས། སྐྱབས་མགོན་རིན་པོ་ཆེ་ལ་ངས་ཕྱག་རོགས་ཅིག་ཞུ་གི་ཡིན། ག་འདྲས་ཀྱི་སྒང་ལ་ཕྱག་རོགས་ཞུ་དགོས་ཀྱི་ཡོད་ན་ཟེར་ཡ་བཀའ་འདྲི་ཞུ་དུས། སྐུ་མདུན་གྱིས་དཔེ་དེ་དུས་ཡུན་རིང་པོ་ནས་ཚན་རིག་སྦྱང་ཡག་གི་དགོངས་བཞེད་ཡོད་པ་གསལ་པོ་ག་རེ་རེད་ཟེར་ན། སྐུ་མདུན་གྱིས་ལམ་སང་ཚན་རིག་བཀའ་གནང་ཤག་དེ་ནས་བྱས་ནས་ད་ལྟ་བར་དུ་ཁོ་རང་གིས་རོགས་པ་བྱས་བསྡད་ཀྱི་ཡོད་རེད། And the other funder for this program is a large foundation called the John Templeton Foundation. ཨ་ནི་དེ་རོགས་པ་བྱེད་མཁན་གཉིས་པ་དེ་ཡང་ཐེབས་རྩ་གཞན་པ་ཅིག་ཇོན་ཊེམ་པལ་ཊོན་ཐེབས་རྩ་ཟེར་ཅིག་ཡོད་རེད། དེ་གིས་རོགས་པ་བྱེད་ཀྱི་ཡོད་རེད། And Templeton was a very interesting man. He made a lot of money, more money than I think most of us can imagine. And he said he looked out into the world and he saw so much material progress. And he said, "Is it possible that we can also develop spiritually in the same way we're developing materialistically?" ད་ཇོན་ཊེམ་པལ་ཊོན་གྱི་ཐེབས་རྩ་ཟེར་དེ་བྱུང་ཁུངས་དེ་ཨ་ནི་མི་དེ་ཁོ་རང་གི་མིང་ནས་བཏགས་བཞག་པ་རེད། ཊེམ་པལ་ཊོན་ཟེར་མཁན་མི་ཅིག་བྱུང་བ་རེད། ཁོ་རང་གིས་དངུལ་ཞེ་པོ་ཅིག་བཟོས་ནས། ང་ཚོ་མང་ཆེ་གི་བསམ་བློ་འཁོར་མི་ཐུབ་ཀྱི་དངུལ་བཟོ་ཐུབ་མཁན་བྱས་ནས་དངུལ་བཟོས་པ་རེད། དངུལ་དེ་ག་ཚོད་བཟོ་ཐུབ་ཡོད་རེད་དེ། ཡིན་ན་ཁོ་རང་འདུག་བསམ་བློ་བཏང་ཡོང་དུས། འཛམ་བུ་གླིང་ལ་ཅིག་ལྟ་ཡོང་དུས། འཛམ་བུ་གླིང་ནང་ལོགས་ལ་ད་ཕྱི་དངོས་པོའི་གི་ཡར་རྒྱས་དེ་ཧང་སང་ཡ་ཡར་རྒྱས་འགྲོ་བསྡད་པ་མཐོང་རེད། དེ་དང་ཆ་མཉམ་པའི་ནང་སེམས་བློའི་བསམ་བློའི་གི་ཡར་རྒྱས་དེ་རྩ་ནས་མེད་ཙང་། ད་ནང་བསམ་བློའི་གི་ལྟ་སྟངས་དང་ཡར་རྒྱས་དེ་ག་འདྲས་བཏང་དགོས་ཡིན་ན། ག་རེ་བྱས་ཡོད་ན་ཟེར་ནས། ཨ་ནི་ཁོ་རང་དངུལ་ཡོད་པ་དེ་དེ་འདྲའི་སྒང་ལ་ཨ་ནི་ཞལ་འདེབས་རྒྱབ་ཀྱི་ཡོད་རེད། And so I could say more, but that's our other major funder. ད་གཞན་དག་དེ་འདྲའི་རོགས་པ་བྱེད་མཁན་མང་པོ་ཡོད་རེད་དེ། ད་ད་ལྟ་གོང་དུ་ཞུས་པ་དེ་གྱད་ད་རོགས་རམ་བྱེད་མཁན་གཙོ་བོ་དེ་ཚོ་རེད། And last and most importantly are the teachers. ཨ་ནི་མཐའ་མ་དེ་ད་རྒྱུ་རྐྱེན་འདྲ་བོ་གསུམ་གྱི་ནང་ནས་ད་མཐའ་མ་དང་གལ་ཆེ་ཤོས་དེ་ཨ་ནི་དགེ་རྒན་རྒན་ལགས་རྣམ་པ་ཚོ་རེད། So there are three teachers here now, and five more will be coming before our time is up. ད་ད་ལྟ་དེ་གསུམ་ཕེབས་འདུག་ཨ། ཨ་ནི་ང་ཚོ་དུས་ཚོད་མ་རྫོགས་གོང་ལ་ཡང་ད་དུང་ལྔ་ཙམ་ཅིག་ཕེབས་ཀྱི་རེད། We'll be covering many topics, from, you know, the biology of our bodies to the biology of the outside world, to the stars, to the atoms, to the light, many, many topics. ད་ང་ཚོའི་དུས་ཚོད་ནང་ལ་ཨ་ནི་ཁོང་ཚོས་ད་ལྟ་བསླབ་གཞི་དེ་ག་རེ་བསླབ་ཀྱི་རེད་ཟེར་ན། ང་ཚོ་སྐྱེ་དངོས་ཚན་རིག་སྐོར་ལ། མིའི་གི་ད་ལུས་ཀྱི་གྲུབ་སྟངས་དང་། ད་ག་ནང་བཞིན་ཕྱི་ལོགས་ཀྱི་ད་གཟའ་སྐར་ལ་སོགས་པ་དེ་ཚོ་གྲུབ་སྟངས་ལ་སོགས་པ་དེ་འདྲས་ཀྱི་བརྗོད་གཞི་མང་པོ་ཅིག་སྒང་ལ་བསླབ་གནང་གི་རེད། And so maybe I can introduce the teachers that are here. བྱས་ཙང་ད་ལྟ་འདིར་ཡོད་པའི་དགེ་རྒན་ཚོ་ངོ་སྤྲོད་བྱེད་ཀྱི་ཡིན། This is Julie Yu. ཇུ་ལི་ཡུ། Julie and I went to the same university. We both got our doctorates from UC Berkeley. ད་ཁོ་རང་དང་ཁོ་རང་གཉིས་ཀ་སློབ་གྲྭ་གཅིག་པ་བྱས་ནས་UC Berkeley དེ་ནས་ཁོ་ནས་སློབ་གྲྭ་ཐོན་པ་རེད། ཁོ་གཉིས་ཌོག་ཊར་དེ་ནས་ཐོན་པ་རེད། I should be introducing you, but I'm still introducing myself. ད་དེ་བྱས་ཙང་ཁྱེད་རང་ཚོས་ངེད་ཀྱི་ལས་ཀ་བྱེད་སྟངས་དེ་མཐོང་སོང་ཨ། མོ་ངོ་སྤྲོད་བྱེད་ཀྱིན་བྱེད་ཀྱིན་ང་རང་མཉམ་དུ་ངོ་སྤྲོད་བྱས་སོང་ཨ། So Julie is a senior scientist at the Exploratorium, and she is one of the best science teachers I've ever watched. སའེན་སི་གི་ད་ལྟ་དེ་སན་ཧྥ་རན་སིས་ཀོ་ལ་ད་ཚན་རིག་གི་ཞིབ་འཇུག་ཁང་བརྟག་དཔྱད་ཁང་ཅིག་ཡོད་རེད། ཨེགས་པི་ལོ་རི་ཊོ་རི་ཡམ་ཟེར་བརྟག་དཔྱད་ཁང་ཆེན་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་དགེ་རྒན་ད་རྒན་པ་གྲངས་རེད། ཨ་ནི་ཁོ་རང་གི་ཉམས་མྱོང་བྱས་ན་ཚན་རིག་དགེ་རྒན་རྒན་པ་ཙམ་ཡིན་པ་མ་ཤེས། དགེ་རྒན་ཡག་ཤོས་གྲངས་ཅིག་ཁོ་རང་མཐོང་སྣང་བྱུང་། She was the director of the Teacher Institute, which is an organization within the Exploratorium that trains middle school and high school teachers. ད་འབྲིང་རིམ་དང་དམའ་རིམ་སློབ་གྲྭའི་ནང་གི་དགེ་རྒན་བྱེད་མཁན་དེ་འདྲའི་མང་པོ་ཞེ་པོ་ཅིག་ལ་སྦྱོང་བརྡར་སྤྲད་དགོས་ཀྱི། ད་ཁོང་ཚོ་གི་ཡང་དགེ་རྒན་སྦྱོང་བརྡར་སྤྲད་ཀྱི་སློབ་གཉེར་ཁང་ཅིག་ཡོད་རེད། སློབ་གཉེར་ཁང་དེ་གི་ཨ་ནི་ངེས་སྟོན་པ་རེད། And she'll be leading sessions with you or classes with you on perception and physics. ད་ནུབ་ཕྱོགས་པའི་ནང་ལོགས་ནས་ད་ཚོར་བ་འདུ་ཤེས་སྐྱེ་སྟངས་ཅིག་ཡོད་རེད་བ། ཡུལ་འཛིན་སྟངས་དེ་འདྲའི་སྐོར་ལ་ད་ལབ་ཀྱི་རེད་ཟེར་མོ་རང་གིས། And over here is Karen. འདི་ཀེ་རེན། ཁོང་ཀེ་རེན་ཡིན། And also Tori. དེ་ནི་ཕར་ཕྱོགས་འདི་ཏོ་རི་བཞུགས་རེད། And both Karen and Tori are going to be teaching biology. ཁོ་གཉིས་གཉིས་ཀ་གིས་སྐྱེ་དངོས་རིག་པ་བསླབ་ཀྱི་རེད། Karen was a senior staff scientist or scientist at the Exploratorium for many years. She also worked in the same teacher institute for many years as well. ཀེ་རེན་མོ་རང་ད་ལྟ་འདི་སན་ཧྥ་རན་སིས་ཀོ་ཡོད་བསྡད་མཁན་གྱི་ཚན་རིག་གི་བརྟག་དཔྱད་ཁང་འདི་ནང་ལོ་མང་པོ་ལས་ཀ་བྱེད་མཁན་དང་ཚན་རིག་པའི་དགེ་རྒན་ཆེ་བ་དང་བཅས་ཨ་ནི་དགེ་རྒན་འོས་སྦྱོང་གི་སློབ་གཉེར་ཁང་འདི་ནང་ལ་ལས་ཀ་བྱེད་མཁན་ཅིག་རེད། So all the teachers here are from the Exploratorium. གང་ལྟར་འདི་དགེ་རྒན་གསུམ་ཀ་སན་ཧྥ་རན་སིས་ཀོ་ལ་ཡོད་བསྡད་མཁན་གྱི་ཚན་རིག་བརྟག་དཔྱད་ཁང་དེ་ནས་རེད། Karen not only helped train middle school and high school teachers, but she also worked on many of the exhibits that are inside the museum. ད་མོ་རང་གི་ཕ་གིའི་བརྟག་དཔྱད་ཁང་དེའི་ནང་ལོགས་ལ་འབྲིང་རིམ་སློབ་གྲྭའི་གི་སློབ་མ་དང་མཐོ་རིམ་སློབ་གྲྭའི་གི་སློབ་མ་དེ་ཚོ་ལ་ཅིག་སྦྱོང་བརྡར་སྤྲད་པ་མ་ཟད། ཨ་ནི་འགྲེམས་སྟོན་བྱས་དེ་འདྲའི་མང་པོ་ལས་ཀ་མོ་རང་བྱེད་ཀྱི་ཡོད་རེད། And she also published a book with the Exploratorium about all these many hands-on activities that help you explore your human body. ད་མིའི་གི་ལུས་ཀྱི་གྲུབ་སྟངས་སྐོར་ལ་ད་གསལ་བཤད་བྱེད་ཆེད་དུ་ད་hands-on ཟེར་དུས་ད་ལག་བསྟར་གྱི་ལས་གཞི་མང་པོ་ཅིག་བཀྲམ་གྱི་ཡོད་རེད། དེ་ཚོ་བཀྲམ་ཡས་མང་པོ་ཅིག་སྐོར་ལ་མོ་རང་གིས་དེབ་ཅིག་བྲིས་ཡོད་རེད། And we should get copies of that 'cause we have it at the library, actually. ད་ང་ཚོ་བོད་ཀྱི་དཔེ་མཛོད་ཁང་ལ་ཡོད་རེད། དེ་ཀོ་པི་ཅིག་ང་ཚོས་དེ་བ་འཁྱེར་ཡོང་ནས་ཁྱེད་རང་ཚོས་ཅིག་མཐོང་ན་ཡག་པོ་འདུག། And Tori is no stranger to India. Tori has been here many times. ད་ཏོ་རི་ཟེར་མཁན་དེ་ཐ་མ་ཐ་མ་དེ་རེད། མོ་ཨ་ཅག་དེ་རྒྱ་གར་རྩ་ནས་རྒྱུས་མེད་མཁན་གྱི་མི་དེ་མ་རེད་ད། རྒྱ་གར་ལ་ཐེངས་མང་པོ་སླེབས་ས་རེད། Actually, so Julie, this is her fourth time, and Karen, her second day in India. She's never been to India before. བྱས་ཙང་ད་དཔེར་ན་དེ་ཇུ་ལི་ཡུ་མོ་རང་ད་ཐེངས་བཞི་པ་སླེབས་པ་རེད། མོ་རང་རྒྱ་གར་ཐེངས་གཉིས་པ་རེད། And five times? This is her fifth time? This is Tori's fifth time in India. ཏོ་རི་དེ་ཐེངས་ལྔ་པ་ཟེར་དུས་ད་ཕལ་ཆེར་ཐེངས་ལྔ་པ་མང་ཆེ་རྒྱ་གར་སླེབས་པ་ཙམ་མ་ཡིན་པར་ཟབ་སྦྱོང་ལ་སླེབས་ཡོད་རེད་མོ་རང་། Tori worked for many years, well, she was a nurse. སྤྱིར་བཏང་མོ་སྨན་གཡོག་མ་ཅིག་བྱས་ནར་སི་བྱས། And then she was a school teacher. དེ་ནས་དགེ་རྒན་བྱས། And then she joined the Teacher Institute at the Exploratorium, and she trained middle school and high school teachers. And then she also trained coaches and mentors that went out into the schools and worked with new teachers. དེ་ནས་མོ་རང་གིས་ད་ལྟ་དེ་སན་ཧྥ་རན་སིས་ཀོ་ཚན་རིག་གི་བརྟག་དཔྱད་ཁང་དེའི་ནང་ལོགས་ལ་ཨ་ནི་འབྲིང་རིམ་སློབ་གྲྭ་དང་མཐོ་རིམ་སློབ་གྲྭ་དེ་བ་དགེ་རྒན་བྱས་པ་མ་ཟད། ཨ་ནི་ཕྱི་ལོགས་ལ་སློབ་སྦྱོང་སྤྲད་ཀྱི་སྦྱོང་བརྡར་སྤྲད་དེ་འདྲའི་མང་པོ་ཅིག་མོ་རང་བྱེད་ཀྱི་ཡོད་རེད། And she retired a couple of years ago, but I found a way to pull her back to India. མོ་རང་ལོ་ཁ་ཤས་གོང་ནས་ད་བགྲེས་ཡོལ་ཕྱིན་ཚར་རེད། ཡིན་ན་ང་ཚོ་གིས་དེ་ཡང་ཐབས་ཤེས་བྱས་ནས་ཚུར་བཀུག་གི་ཡིན། So I think they'll be here through this week and most of next week. ཨ་ནི་ཁོ་རང་གཉིས་ད་ལྟ་དེ་བདུན་ཕྲག་འདི་དང་མཇུག་མའི་གི་བདུན་ཕྲག་མང་ཆེ་བ་ནང་ལ་ཡོད་རེད། And I think you'll see that and experience that they have a very special way of teaching. བྱས་ཙང་ཁོ་རང་ཚོ་ལ་དེ་བསླབ་སྟངས་དེ་དཔེ་མ་སྲིད་ཀྱི་སྦྱོང་བརྡར་དང་མཁས་པ་ཞེ་དྲག་ཡོད་རེད། And then sometime towards the end of next week, we'll have some new teachers coming. ཨ་ནི་བདུན་ཕྲག་རྗེས་མའི་གི་མཇུག་དེ་བ་ལ་ཨ་ནི་དགེ་རྒན་གསར་པ་འགའ་ཤས་སླེབས་ཕེབས་ཡོང་གི་རེད། And they'll stay for about a week or 10 days, and then a couple more teachers will come. དེ་ནས་ཁོ་ཚོ་ཉི་མ་10་ཡས་མས་ཅིག་བསྡད། ཨ་ནི་ཡང་དགེ་རྒན་གསར་པ་ཁ་ཤས་སླེབས་ཀྱི་རེད། So one of the things I've noticed about these workshops is the time goes by very fast. བྱས་ཙང་ངས་ད་ལྟ་དེ་ཟབ་སྦྱོང་མང་པོ་ད་གོ་སྒྲིག་བྱས་ནས་ཞུགས་པ་ཡིན་ཙང་མཐོང་སྣང་ཅིག་ག་རེ་བྱུང་ཟེར་ན། ཟླ་བ་གཅིག་ཕྱེད་ཀ་ཕྱེད་མ་གཏོགས་ཀྱི་དུས་ཚོད་ཡུག་ལ་རྫོགས་འགྲོ་གི་རེད། So one of my advices to you, if you have a question, ask it. Don't wait till tomorrow. Find the teachers and go ask them because བྱས་ཙང་དུས་ཚོད་ཡུག་ཡུག་རྫོགས་འགྲོ་གི་ཡོད་ཙང་དྲི་བ་ཅིག་ཡོད་ན་རྗེས་རྗེས་ལ་བཏང་གི་ཡིན་ད་ཟེར་དེ་འདྲས་མ་ལབ། དྲི་བ་ཡོད་ན་ལམ་སང་ལམ་སང་བཏང་མ་གཏོགས་སང་ཉིན་བཏང་གི་ཡིན་གནངས་ཉིན་བཏང་གི་ཡིན་ཟེར་ན་བྱུང་རག་རེད་ད། So they're here to teach you, they're here to get to know you. ཁོ་ཚོ་དེ་ཡོང་དགོས་ཡ་ཁོ་རང་ཁྱོད་ཚོ་ལ་བསླབ་ག་ཡོང་རེད། ཁྱེད་རང་ཚོ་དང་ངོ་ཤེས་པ་ཡག་པོ་བཟོ་ཡ་ཆེད་དུ་ཡོང་རེད། And really, all this effort, organizationally and funding, it's all to help you develop and grow in your understanding of science. བྱས་ཙང་སྦྱིན་བདག་གིས་ད་དངུལ་གྱི་རོགས་པ་བྱེད་ཡས། དགེ་རྒན་ཚོ་བསླབ་ག་ཡོང་ཡས། གྲ་སྒྲིག་བྱེད་མཁན་ཚོ་གིས་གྲ་སྒྲིག་བྱེད་དུས་ཚང་མ་ད་ཁྱེད་རང་ཚོ་དེ་སློབ་གཉེར་ཁང་དེ་སློབ་སྦྱོང་དེ་ཡག་པོ་ཅིག་ཤེས་ནས་བྱུང་ན་བསམ་ནས་ད་དམིགས་ཡུལ་དེ་རང་རེད་བ། ཤུགས་རྒྱབ་ས་དེ། So thank you. So of course, I will conclude by saying thank you to my very old friend, new friend, Geshe-la, Julia, Bryce, I don't know. རེད། སྐུ་དཔེ་བཀའ་དྲིན་ཆེན་པོ་ཡིན། And then similarly, of course, my, like, our greatest gratitude and prayer for the long life of His Holiness Dalai Lama. And it is because of His Holiness's vision that many of these activities on this globe is happening. So it is our task to make our small contribution. So as you rightly mentioned, but even if His Holiness, and His Holiness himself says that even if I have a vision, even if I want to do something, I'm almost like a man without hands and without legs. And those people who are supporting, working in the ground level, they are my hands and they are my legs. So therefore, our kind teachers, I mean, coming repeatedly, not because you're getting a lot of large sum of money from here or anything like that. Really, total dedication, no question about that. And Bryce, I told about you long time before, you know, for how many years you have been unbelievable. And I even told them that Bryce is not an old man. He's a young man, you know, he can do many other things. There are many other interests for young people, you see. But his interest lies in this kind of activity where he feels inspired because he's feeling that something is being contributed to the overall goodness of not only Tibetan people, but the humanity, society at large. So the only thing I can say is I have my deepest appreciation to all of you. And then, of course, even with teachers, even with His Holiness vision, if there's no Kunga Thundup, you know, which means money, if money is not there, money makes mare go, you know. If money is not there, nothing can happen. So we have a relentless fighter, Bobby Seager and his foundation. Right from the beginning until now, unbelievable, you know, totally committed. And he completely, I can say completely trusts me and Bryce. And he said this many times, "You guys are doing good job and I'm behind you." He says this all the time. So my deepest appreciation to Bobby and his family, and also John Temple Foundation, who now during the last many years supporting many of these programs, especially the conference and so forth. So together, all of us are, I strongly believe, contributing towards peace, harmony. That's the purpose. The exchange between Buddhism and science is not to make scientists Buddhists, or not to say that, you know, vice versa, but it is how we can contribute a little bit to make this world a little bit better place to live in. And as we are all aware that the world is ridden with strife, conflict, and fight. You don't have to go very far, just switch on the television, you know. Right now, what is happening in India, what is happening in Syria, you know, everywhere there's a violence, strife, you know. So this is because of insanity. So how can we make people sane as opposed to insanity? The only way is to teaching them, guiding them. So therefore, we strongly believe that our monks and nuns have a huge potential. And Bobby Seager, one of our workshop is called leadership training, because you are leaders in different ways. You know, you may be leader for five other nuns, or maybe gradually a teacher, you know, in whatever capacity, you have to play this role of a leader, guiding other people to move towards, you know, peace, happiness, and harmony. So therefore, I would express my deepest appreciation to all of you. Thank you very much. Thank you.